ཨོ་ཡ། ད་ང་ཚོ་ཁ་སང་མཚམས་འདི་ནས་མར་ཞུ་ཡ་བྱས་རེད་བ། ད་ཁ་སང་མཚམས་འདི་ནས་མར་རྩ་བ་འདི་ནས་མར་འགོ་བཙུགས་ཀྱིན་ད། རྩ་བ་དེ། ཁྱོད་ནི་ནམ་ཞིག་སྟོང་པ་ཉིད་ཟེར་གྱི་འདུག་ཁྱོད་ནི་ནམ་ཞིག་སྟོང་པ་ཉིད། རྟེན་འབྱུང་མཐོང་དུ་མཐོང་བས་ན། རང་བཞིན་གྱིས་ནི་སྟོང་པ་དང་། བྱ་བྱེད་འཐད་པ་མི་འགལ་ཞིང་ཟེར་གྱི། རྩ་བ་དེ། རྩ་བ་དེ་གཉིས་སོང་། འགལ་བ་དག་ནི་མ་གྲུབ་པ། ཐུབ་དབང་དེ་ཡིས་ཁྱོད་ཀྱི་ལུགས། ཇི་ལྟར་ཀུན་ཏུ་མཆོད་པར་ནུས་ཟེར་གྱི་འདུག་དེའི་འོག་དེ། ད་དེ་ནས་མར་འགོ་བཙུགས་ཡིན་ད། ཁྱོད་ནི་ནམ་ཞིག་སྟོང་པ་ཉིད། རྟེན་འབྱུང་མཐོང་དུ་མཐོང་བས་ན། རང་བཞིན་གྱིས་ནི་སྟོང་པ་དང་། བྱ་བྱེད་འཐད་པ་མི་འགལ་ཞིང་ཟེར་གྱི་འདུག་ཨོ་ད་དེ་གི་རྗེ་རིན་པོ་ཆེ་ག་རེ་གསུངས་པ་ཟེར་ན། ཁྱོད་ནི་ཟེར་དུས་ག་ལ། རྒྱལ་བ་ཤཱཀྱ་ཐུབ་པ་ལ་ཞུ་གི་ཡོད་རེད། ད་རྒྱལ་བ་ཤཱཀྱ་ཐུབ་པ་གིས་དུས་ནམ་ཞིག་ལ། དུས་ནམ་ཞིག་གི་ཚེ། དེ་ནས་རང་བཞིན་གྱིས་གྲུབ་པའི་སྟོང་པ་རེད་གསུངས་དུས་ག་ལ། རྟེན་འབྱུང་རྒྱུ་མཚན་དུ་བྱས་ནས་རང་བཞིན་གྱིས་གྲུབ་པའི་སྟོང་པ་རེད་གསུངས་པ་མ་གཏོགས་དོན་མེད་ཀྱི་མེད་པ་ཅིག་གསུང་གི་ཡོད་མ་རེད། རྟེན་འབྱུང་རང་བཞིན་གྱིས། ད་ཅིག་རྟེན་འབྱུང་ཡིན་པའི་རྒྱུ་མཚན་གྱིས་ཟེར་ཆོག་ར། རྟེན་འབྱུང་རྒྱུ་མཚན་བཀོད་ནས་འདི་ནི་རང་བཞིན་གྱིས་གྲུབ་པའི་སྟོང་པ་གསུངས་པ་མ་གཏོགས་དོན་མེད་ཀྱི་མེད་པ་ཅིག་གསུང་གི་ཡོད་མ་རེད། འདི་གསུང་གི་ཡོད་ཟེར། རྟེན་འབྱུང་མཐོང་དུ་མཐོང་བས་ན། ད་བཅོམ་ལྡན་འདས་ཀྱིས་ག་རེ་གསུང་གི་ཡོད་ཟེར་ན། གཞི་བྱེ་བྲག་པ་གཅིག་ལ་རང་བཞིན་གྱིས་གྲུབ་པའི་སྟོང་པ་དང་། དེ་ནས་གཅིག་གི་བྱ་བྱེད་ཀྱི་རྣམ་གཞག་འཐད་པ་དེ་འགལ་བ་མེད་པར་གནས་པ་ཅིག་ཞལ་བཞེས་ཀྱི་ཡོད་རེད། རང་བཞིན་གྱིས་ནི་སྟོང་པ་དང་། བྱ་བྱེད་འཐད་པ་མི་འགལ་ཞིང་ཟེར། ད་དེ་གིས་ག་རེ་གསུང་གི་ཡོད་ཟེར་ན། སྟོང་པ་རྟེན་འབྱུང་། རྟེན་འབྱུང་སྟོང་པ་གཉིས་དེ་གཅིག་གྲོགས་གཅིག་ཏུ་འགྲོ་བ་གསུང་གི་ཡོད་རེད། སྟོང་པའི་གི། སྟོང་པ་ཡོད་ར། སྟོང་པ་གི་རྒྱུ་མཚན་ག་རེ་བཀོད་ཀྱི་ཡོད་རེད་ཟེར་ན། ད་རྟེན་འབྱུང་ཡིན་པ། རྟེན་འབྱུང་གི་རྒྱུ་མཚན་སྟོང་པ་ཡིན་པ། དེ་འདྲའི་བཤད་ཡོང་དུས་ག་ལ་གཞི་བྱེ་བྲག་པ་གཅིག་གི་སྟེང་དུ་སྟོང་པ་དང་རང་བཞིན་གྱིས་གྲུབ་པའི་སྟོང་པ་དང་། དེ་ནས་རྟེན་འབྱུང་གི་རྣམ་གཞག་དེ་གཞི་གཅིག་གི་སྟེང་དུ་མི་འགལ་བ་གནས་པ་ཅིག་ཞལ་བཞེས་ཀྱི་ཡོད་རེད། ད་དེ་ལས་ལྡོག་པ་མཐོང་བ་ན་ཟེར་དུས་ག་ལ་ད་དེ་ཡིན་དགོས་རེད་བ། དེ་ལས་ལྡོག་པ་མཐོང་བ་ན་ཟེར་དུས་ག་ལ། རང་བཞིན་གྱིས་གྲུབ་པའི་སྟོང་པ་རེད་ལ། དེ་ལས་ལྡོག་པ་མཐོང་བ་ན། སྟོང་ལ་བྱ་བ་མི་རུང་ཞིང་། བྱས་དང་བཅས་ལ་སྟོང་མེད་པས། མྱ་ངན་གཡང་དུ་ལྷུང་བར་ཤེས་གསུང་ཡ་དེ་གིས། དེ་ལས་ལྡོག་པ་མཐོང་བ་ཟེར་དུས་ག་ལ། རང་བཞིན་གྱིས་གྲུབ་པའི་སྟོང་པ་ཟེར་དུས་ག་ལ་མེད་པར་གོ་བ་ཡིན་ན་ཆད་ལྟར་ལྷུང་འགྲོ་ཡ། མེད་པ་ལ་གོ་བ་ཡིན་ན་ཆད་ལྟར་ལྷུང་འགྲོ་ཡ། དེ་ནས་གཅིག་གིས་རྒྱུ་འབྲས་ཀྱི་རྣམ་གཞག་རྟེན་འབྲེལ་ཁས་བླངས་ནས་དེ་རང་བཞིན་གྱིས་གྲུབ་པ་ཁས་ལེན་པ་ཡིན་ན་རྟག་ལྟར་ལྷུང་འགྲོ་ཡ། བྱས་ཙང་ད་དེ་འདྲས་ཀྱི་ད་དེ་ལས་ལྡོག་པ་ཟེར་དུས་རང་བཞིན་གྱིས་གྲུབ་པའི་སྟོང་པ་ལ་ཡང་མེད་པ་རང་གོ། རྟེན་འབྲེལ་གྱི་རྣམ་གཞག་ལ་བདེན་པར་གྲུབ་པ་རང་གོ་བ་ཡིན་ན་མྱ་ངན་གཡང་དུ་ལྷུང་བར་ཤེས་ཟེར་དུས་ག་ལ་རྟག་ལྟ་དང་ཆད་ལྟ་གཉིས་ཀའི་གི་མཐའ་ལ་ལྷུང་འགྲོ་གི་རེད་ཟེར་ནས་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། རེད་བ། མྱ་ངན་གཡང་དུ་ལྷུང་བར་ཤེས། དེ་འདྲ་ཡིན་པ་ཡིན་ཙང་ད་དེའི་ཕྱིར་ཁྱོད་ཀྱི་བསྟན་པ་ལ་ཟེར། རྒྱུ་མཚན་དེའི་ཕྱིར་དེ་ནི་རྒྱལ་བ་ཤཱཀྱ་ཐུབ་པ་ཁྱོད་ཀྱི་བསྟན་པ་ད་ལྟ་དེ་ག་སོ་རྟེན་འབྱུང་གི་དེ་ཁོ་ན་ཉིད་ཀྱི་བསྟན་པ་ལ། བསྟན་པ་ད་དེའི་ནང་བསྟན་པའི་ནང་ལ་སྙིང་པོ་འདྲ་བོ་དེ་ག་རེ་རེད་ཟེར་ན་སྟོང་པ་ཉིད་དེ་རེད། ད་སྟོང་པ་ཉིད་རྟོགས་ཡ་ལ་ཡ་ཐབས་ག་རེ་ག་རེ་ཡག་ཤོས་རེད་ལབ་ན་རྟེན་འབྱུང་མཐོང་བ་ལེགས་པར་བསྔགས་ཟེར་འདུག་སྟེ། དེ་ཕྱིར་ཁྱོད་ཀྱི་བསྟན་པ་ལ། རྟེན་འབྱུང་མཐོང་བ་ལེགས་པར་བསྔགས། ལེགས་པར་བསྔགས་ཟེར་དུས་ག་ལ། སྟོང་ཉིད་རྟོགས་པ་ལ་ངེས་པར་དུ་རྟེན་འབྱུང་གི་གོ་བ་མ་ཆགས་པ་ཡིན་ན་སྟོང་ཉིད་རྟོགས་ཡ་ཡོད་མ་རེད། ད་སྟོང་ཉིད་རྟོགས་ཡ་གི་ཐབས་ཡག་ཤོས་དེ་ག་རེ་ལབ་ན་རྟེན་འབྱུང་མཐོང་ཡ་དེ་རེད། གསུངས་འདུག་དེ་ནང་བཞིན་ད་རྗེ་རིན་པོ་ཆེ་གིས་དེའི་ནང་ན་འདི་ཡོད་རེད། ལམ་གཙོ་རྣམ་གསུམ་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་གཅོད་པར་མི་ནུས་པས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་གསུངས་འདུག་ད་ངེས་འབྱུང་དང་བྱང་ཆུབ་ཀྱི་སེམས་དེ་སེམས་བཟང་པོ་ཡག་པོ་ཅིག་རེད་བྱས་དེ་གོམས་པ་ཇི་སྲིད་བར་དུ་གོམས་པས་ན་སྲིད་པ་འཁོར་བའི་རྩ་བ་མ་རིག་པ་དེ་གཅོད་ཐུབ་ཀྱི་མ་རེད། ད་སྲིད་པ་འཁོར་བའི་རྩ་བ་མ་རིག་པ་དེ་གཅོད་པ་ལ་སྟོང་ཉིད་རྟོགས་པའི་ཤེས་རབ་དགོས་ཀྱི་ཡོད་རེད། སྟོང་ཉིད་རྟོགས་པའི་ཤེས་རབ་དགོས་པ་ལ་སྟོང་ཉིད་རྟོགས་པའི་ཤེས་རབ་རྟོགས་ཡ་ལ་ཐབས་དེ་རྟེན་འབྲེལ་རྟོགས་པའི་ཐབས་དེ་མ་འབད་པ་ཡིན་ན་ད་སྟོང་ཉིད་རྟོགས་ཐུབ་ཀྱི་མེད་པ་ཡིན་དུས་དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་གསུངས་འདུག་བྱས་ཙང་ད་རྟེན་འབྲེལ་ཟེར་ཡ་དེ་སྟོང་ཉིད་རྟོགས་ཡག་གི་ཐབས་བླ་ན་མེད་པ་ཡིན་པ་དེ་ད་བཅོམ་ལྡན་འདས་ཀྱིས་བསྔགས་ཡོད་རེད། བསྔགས་ཟེར་དུས་ཡག་ཤོས་རེད་གསུངས་ཡོད་རེད། ད་དེ་གི་རྩ་བ་དེ་འདི་རེད་བ། རྩ་བ་འདི་ཡོད་བ། བཅོམ་ལྡན་འདས་མདོའི་ནང་ལོགས་ལ། སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་ན་ཆོས་ཉིད་མཐོང་། སུས་ཆོས་ཉིད་མཐོང་ན་དེ་བཞིན་གཤེགས་པ་མཐོང་བར་འགྱུར་རོ། ད་དེ་རྩ་བ་དེ་ནང་འདི་གསུང་གི་ཡོད་རེད། དེ་ཕྱིར་ཁྱོད་ཀྱི་བསྟན་པ་ལ། རྟེན་འབྱུང་མཐོང་བ་ལེགས་པར་བསྔགས། ད་དེ་ཞུ་གི་དེ་ལ་ཨ་ནི་རྟེན་འབྱུང་གི་དབང་གིས་དེ་ནས་གནས་ལུགས་བདེན་པར་གྲུབ་པའི་སྟོང་པ་དེ་ཨ་ནི་གང་འདྲ་ཅིག་ཡོད་རེད་ལབ་ཡོད་ན། དེ་ཡང་ཀུན་ཏུ་མེད་པ་དང་། རང་བཞིན་གྱིས་ནི་ཡོད་པས་མིན། རྩ་བ་ཕྱི་མ་ཚིག་རྐང་གཉིས་ཕྱི་མ་གཉིས་དེ་གི་གནས་རྟེན་འབྱུང་གི་དེ་ཁོ་ན་ཉིད་སྦྱོར་རོ། རྟེན་འབྱུང་གི་དེ་ཁོ་ན་ཉིད་དེ་གང་འདྲ་ཅིག་ཡོད་ལབ་ན། ཐ་སྙད་དུ་མེད་པ་མ་ཡིན་པ། རང་བཞིན་གྱིས་ཡོད་པ་མ་ཡིན་པ། དབུ་མའི་ལམ་རེད། རྟེན་འབྱུང་རེད། ཁོ་རང་ཡང་རྟེན་ཅིང་འབྲེལ་བར་འབྱུང་བ་རེད། རེད་བ། དེ་ཡིན་དུས་ག་ལ་དེ་ཡོད་བ། ག་རེ་ཟེར། དེའི་ཁ་ཐུག་དེ་ལ། དེ་ཞུས་པས་ན་ག་རེ་ཟེར་བ་རེད། མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ་ཟེར། ད་དབུ་མའི་ལམ་ཟེར་དུས་སྐབས་ལ་རྟག་དང་ཆད་དང་གཉིས་དང་བྲལ་བའི་ཐ་སྙད་དུ་ཡོད་པའི་ཆོས་རྟེན་འབྱུང་ཅིག་ལ་དབུ་མའི་ལམ་ཟེར་གྱི་འདུག་བྱས་ཙང་ད་དེ་ཡང་ཀུན་ཏུ་མེད་པ་དང་རང་བཞིན་གྱིས་ནི་ཡོད་པས་མིན། ད་དེ་གཅིག་བྱས། དེ་ནས་དེའི་གཞུག་གུ་དེ་ལ་ལྟོས་མེད་ནམ་མཁའི་མེ་ཏོག་བཞིན། དེ་ན་མ་བརྟེན་ཡོད་མ་ཡིན། ངོ་བོ་གྲུབ་ན་དེ་གྲུབ་པ། རྒྱུ་དང་རྐྱེན་ལ་ལྟོས་པ་འགལ། ད་ལྟོས་པ་མེད་པའི་ཡུལ་གྱི་ངོས་ནས་གྲུབ་པ་དེ་གཞི་མ་གྲུབ་པ་རེད། ལྟོས་མེད་ཡུལ་གྱི་ངོས་ནས་གྲུབ་པ་ཅིག་གཞི་མ་གྲུབ་པ་རེད། དཔེར་ན་ག་རེ་ཟེར་ན་ནམ་མཁའི་མེ་ཏོག་གཞི་མ་གྲུབ་པ་ནང་བཞིན་གོ། ལྟོས་མེད་རང་བཞིན་གྱིས་གྲུབ་པ་དེ་གཞི་མ་གྲུབ་པ་རེད། དེ་འདྲ་ཡིན་པ་ཡིན་ཙང་དེ་ན་མ་བརྟེན་ཡོད་མ་ཡིན་ཟེར་དུས་ག་ལ་འདུས་བྱས་འདུས་མ་བྱས་ཆོས་ག་རེ་ཡིན་ན་ཡང་རང་གི་ཆ་ཤས་ལ་མ་བརྟེན་པ་ཡུལ་གྱི་ངོས་ནས་གྲུབ་པ་ཡོད་མ་རེད། ད་ཡུལ་གྱི་ངོས་ནས་གྲུབ་པ་ཡིན་ན་རྒྱུ་དང་རྐྱེན་ལ་ལྟོས་པ་འགལ་གྱི་རེད། ཡུལ་གྱི་ངོས་ནས་གྲུབ་ལབ་ན་རྒྱུ་རྐྱེན་ལྟོས་པ་འགལ་གྱི་རེད། རྒྱུ་རྐྱེན་ལ་ལྟོས་ནས་གྲུབ་པ་ཡིན་ན་ཡུལ་གྱི་ངོས་ནས་གྲུབ་པ་འགལ་གྱི་རེད། བྱས་ཙང་དེ་འདྲའི་གི་ཡུལ་གྱི་ངོས་ནས་གྲུབ་པ་ཡོད་མ་རེད། ད་དེའི་གཞུག་གུ་དེ་ལ། ངོ་བོ་གྲུབ་ན་དེ་གྲུབ་པ། རྒྱུ་དང་རྐྱེན་ལ་ལྟོས་པ་འགལ་ཟེར། དེ་བྱས་རེད་བ། ད་དེའི་གཞུག་གུ་དེ་ལ། དེ་བཞིན་བརྟེན་ནས་འབྱུང་བ་ལས། མ་གཏོགས་ཆོས་འགའ་ཡོད་མིན་པས། རང་བཞིན་གྱིས་ནི་སྟོང་པ་ལས། མ་གཏོགས་ཆོས་འགའ་མེད་པར་གསུངས་གསུངས་དུས། རྒྱུ་མཚན་འདི་ཡི་ཕྱིར་རྟེན་ཅིང་འབྱུང་བ་མ་ཡིན་པའི་ཆོས་ཡོད་རེད་ཟེར་ན་ཡོད་མ་རེད། རང་བཞིན་གྱིས་གྲུབ་པས་སྟོང་པ་མ་ཡིན་པའི་ཆོས་ཡོད་རེད་ཟེར་ན་ཡོད་མ་རེད། ད་དེ་བཅོམ་ལྡན་རྗེ་རིན་པོ་ཆེས་གསུངས་དེ་འདུག་ད་དེ་དང་འདྲ་བ་མགོན་པོ་ཀླུ་སྒྲུབ་ཀྱི་རྩ་ཤེ་ནང་དེ་ཡོད་པ། གང་ཕྱིར་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ། དེ་ཕྱིར་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ། ད་དེའི་འགྲེལ་བ་འདྲ་བོ་རེད། རྩ་བ་འདི་གི་འགྲེལ་བ། ད་རྗེ་རིན་པོ་ཆེ་གིས་ད་མགོན་པོ་ཀླུ་སྒྲུབ་ཀྱི་ད་རྩ་ཤེ་གཙོ་བོ་ངས་ཁ་སང་ཞུས་ཡིན་པ། ད་ད་ལྟའི་གི་རྟེན་འབྲེལ་བསྟོད་པ་དེ་དབུ་མའི་གཞུང་དཔེ་དེ་རྩལ་འདོན་བྱས་ནས་ད་མ་གི་ད་ཅིག་གི་ད་སྙིང་པོ་འདྲ་བོ་དེ་ཆགས་ཏེ་དབུ་མའི་གཞུང་ད་བསྒྲིལ་ནས་གསུངས་བཞག་འཇོག་གི་ད། དབུ་མའི་གཞུང་ཆེན་དེ་ཚོ་གང་ག་ཁུངས་གཏུགས་ནས་དཔེ་གསལ་པོ་བྱས་ནས་དབུ་མ་ཐལ་འགྱུར་བའི་ལྟ་བ་གཏན་ལ་འབེབས་བྱས་གཞུང་དཔེ་དེ་ཉིང་ཁུ་འདྲ་བོ་དེ་དབུ་མ་ད་ལྟ་དེ་ད་ལྟ་འདི་ལེགས་བཤད་སྙིང་པོ་བསྡུས་པ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ཡར་ཁུངས་གཏུགས་ས་དེ་རྩ་ཤེ་དང་དེ་ཚོ་ཁུངས་གཏུགས་ཀྱི་ཡོད་རེད། རྩ་བ་ཤེས་རབ་དང་རེད་བ། ད་གཙོ་བོ་ང་ཚོ་རྒྱ་འགྲེལ་དང་ལ་ཁུངས་གཏུགས་ས་ཡོད་ན་མེད་ན་དེ་མགོན་པོ་ཀླུ་སྒྲུབ་ཀྱི་རྩ་ཤེ་དེ་རེད། རྩ་ཤེ་ནས་མར་འཕྲོས་པའི་ད་དབུ་མའི་གཞུང་མང་པོ་ཡོད་རེད་བ། ད་དེ་གང་ཕྱིར་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ། དེ་ཕྱིར་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ། དེའི་འགྲེལ་བ་དེ་ད་ལྟ་དེ་ཏག་ཏག་འདུག་བ་དེ། དེ་བྱས། ཨ་ནི་རང་བཞིན་གྱིས་གྲུབ་པ་ཡོད་ན་སྐྱོན་ག་རེ་ཡོད་རེད་ལབ་ཡ་ཅོ་ར། རང་བཞིན་གྱིས་གྲུབ་པ་ཡོད་ན་སྐྱོན་ག་རེ་ཡོད་རེད་གསུང་ཡ་དེ་ད་དེ་རེད་བཞག་རང་བཞིན་ལྡོག་པ་མེད་པའི་ཕྱིར། ཆོས་རྣམས་རང་བཞིན་འགའ་ཡོད་ན། མྱ་ངན་འདའ་བར་མི་རུང་ཞིང་། སྤྲུལ་སྐུ་ལྡོག་པ་མེད་པར་གསུངས། རང་བཞིན་གྱིས་གྲུབ་པ་ཡོད་ན་འགྱུར་བ་བཏང་ཡ་ཡོད་མ་རེད། ཁོ་རྒྱུ་རྐྱེན་གྱི་ལྟོས་མེད་ཡུལ་གྱི་ངོས་ནས་གྲུབ་པ་ཡིན་ན་ཁོ་ལྡོག་ཐབས་བྱེད་ཡ་དང་ཡུལ་གྱི་ངོས་ནས་གྲུབ་པ་སོང་བ་ཡིན་ཙང་ཁོ་འགྱུར་བ་བཏང་ཡ་དང་མེད་པ་བཟོ་ཡ་ཅིག་མེད་པ་རེད། མེད་པ་ཡིན་དུས་ག་ལ་དེ་ནི་ཐོབ་ཡ་ཅིག་མེད་པ་རེད། ཐོབ་བྱ་ཅིག་ཐོབ་ཡ་མེད་པ་རེད། སྤང་བྱ་ཅིག་སྤང་ཡ་མེད་པ་རེད། མེད་པ་ཆགས་འགྲོ་གི་རེད་གསུངས་འདུག་དེ་ཡིན་དུས་ག་ལ་རང་བཞིན་གྱིས་གྲུབ་པའི་ཆོས་བཞག་པས་ན་མྱང་འདས་ཟེར་ཡ་དེ་བཞག་ཤེས་ཀྱི་མ་རེད། རེད་བ། དེ་ནས་ཁ་སང་ཡ་གི་མགོ་ལ་ཞུས་པ་ནང་བཞིན་འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ། གང་ཞིག་མཐོང་བས་དེ་ལྡོག་པ། རྟེན་ཅིང་འབྲེལ་བར་འབྱུང་བར་གསུངས་ཟེར་ཡ་ཁ་ཐུག་དེ་ལ་མ་རིག་པ་ལྡོག་ཡ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཡིན་པ། སྟོང་ཉིད་རྟོགས་པའི་ཤེས་རབ་རྟོགས་ཡ་ལ་རྟེན་འབྲེལ་ཡིན་པ་གསུངས་བཞག་པ་དེ་ཚོ་གང་ག་ལོ་མཉམ་བཞག་དེ་ཚོ་གང་ག་མེད་པ་ཆགས་འགྲོ་གི་རེད། རང་བཞིན་གྱིས་གྲུབ་པ་བཞག་པ་ཡིན་ན་སྐྱོན་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་བཅོམ་ལྡན་འདས་ཀྱིས་མཁས་པའི་ཚོགས་སུ་རང་བཞིན་གྱིས་གྲུབ་པ་ཡོད་མ་རེད་ཟེར་ནས་མི་འཇིགས་པའི་སྤོབས་པའི་ཐོག་ནས་མཁས་པའི་ཚོགས་སུ་དེ་ནས་རང་བཞིན་མེད་པར་བསྟན་པའི་གི་གཞུང་དེ་ཚོ་ད་མཁས་པའི་ཚོགས་སུ་དཔེ་གསུངས་ཡོད་རེད་ཟེར་ཅིག་ད་དེ་རེད། དེ་ཕྱིར་རང་བཞིན་རྣམ་བྲལ་ཞེས། སེང་གེའི་སྒྲ་ཡིས་ཡང་ཡང་དུ། མཁས་པའི་ཚོགས་སུ་ལེགས་གསུངས་པ། དེ་ལ་སུ་ཡིས་འགོག་པར་ནུས། ད་བཅོམ་ལྡན་འདས་ཀྱིས་མི་འཇིགས་པའི་སྤོབས་པ་བརྙེས་པའི་ཐོག་ནས། དཔེར་ན་སེང་གེ་ཟེར་དུས་ག་ལ་རི་དྭགས་རྒྱལ་པོ་ཟེར་ཡོད་ར། ད་རི་དྭགས་རྒྱལ་པོ་སེང་གེ་གིས་ཅིག་གི་ནགས་ཚལ་སྟུག་པོ་ནང་ལོགས་ལ་སྐད་བརྒྱབ་པས་ན་རི་དྭགས་གང་ག་ལོ་དཔའ་ཞུམ་པ་མ་གཏོགས་ཅིག་གི་དཔའ་བློ་ཁོག་སྐྱེས་པ་དེ་འདྲ་ཡོང་གི་ཡོད་མ་ར། འཇིགས་པ་སྐྱེ་གི་ཡོད་ར། ད་སེང་གེའི་སྐད་གོ་བ་ཙམ་གྱིས་འཇིགས་པ་སྐྱེ་གི་ཡོད་ར། དེ་ནང་བཞིན་བྱས་ནས་བཅོམ་ལྡན་འདས་ཀྱིས་འོ་ད་ལྟ་འདི་རྟེན་འབྲེལ་རང་དབང་མེད་པར་སྟོན་པའི་ད་རྟེན་འབྲེལ་གྱི་སྟོབས་ཀྱིས་རང་བཞིན་མེད་པར་སྟོན་པའི་གི་གསུང་དཔེ་དེ་མི་འཇིགས་པའི་སེང་གེ་དཔེ་འདི་འདྲས་ཡང་ནས་ཡང་དུ་མཁས་པའི་ཚོགས་སུ་གསུངས་ཡོང་དུས་ག་ལ་དེ་ལ་ཡང་དགག་པ་རྒྱག་མཁན་དང་དེ་ལ་ཡང་གཅིག་གིས་རྩོད་པ་རྒྱག་མཁན་འདྲ་བོ་སུས་ནུས་ཀྱི་རེད། ནུས་ཀྱི་མ་རེད། དེ་ལ་སུ་ཡིས་འགོག་པར་ནུས། མཁྱེན་སོང་། དེའི་རྗེས་དེ་ནས་དེ་ཞུ་དགོས་ན་མཐའ་སྡོམ་དེ་ལ་དེ་རེད་ཤག་རང་བཞིན་འགའ་ཡང་མེད་པ་དང་། དེ་ལ་བརྟེན་ནས་དེ་བྱུང་བའི། མཉམ་བཞག་ཐམས་ཅད་འཐད་པ་ཉིད། མི་འགལ་འདུ་བ་སྨོས་ཅི་དགོས། དེ་ནས་རང་བཞིན་གྱིས་མ་གྲུབ་པ་དང་བརྟེན་ནས་བྱུང་བ་ཟེར་ཡ་དེ་གཞི་གཅིག་གི་སྟེང་དུ་འཐད་པ་དང་གཞི་གཅིག་གི་སྟེང་དུ་བཞག་ན་འགལ་གྱི་མ་རེད། འགལ་བ་ཡོད་མ་རེད། གཞི་གཅིག་གི་རྣམ་གཞག་བཞག་ཡོད་རེད། འཐད་ཀྱི་རེད། མི་འགལ་ཟེར་རོ། འདུ་བ་ལབ་དུས་ག་ལ་རྟེན་འབྱུང་གོ་བ་ཆགས་པའི་བློ། རྟེན་འབྱུང་གོ་བ་ཆགས་ཡོང་དུས་སྟོང་པའི་གོ་བ་ཆགས་ཐུབ་ཡ། སྟོང་པའི་གོ་བ་ཆགས་ཡོང་དུས་རྟེན་འབྱུང་གོ་བ་ཆགས་ཐུབ་པའི་བློ། བློ་ད་དེ་འདྲས་ཅིག་གིས་ད་བློ་གཅིག་གྲོགས་གཅིག་ཏུ་འགྲོ་བ་དེ་འདྲས་ད་བཅོམ་ལྡན་འདས་ཀྱིས་དེ་འདྲས་ཀྱི་ག་ས་དེ་འདྲས་བཅོམ་ལྡན་འདས་ཀྱིས་ད་རྟེན་འབྱུང་དང་སྟོང་པ་གཉིས་པོ་དེ་གོ་བ་ཆགས་པའི་བློ་གཉིས་པོ་དེ་གཅིག་གྲོགས་གཅིག་ཏུ་གང་ཟག་གཅིག་གིས་ད་ཤར་ཐུབ་ཀྱི་རེད་གསུངས་བཞག་རྒྱུ་གི་བློ་གསུངས་བཞག་རྒྱུ་གི་གསུང་དེ། གསུང་དེ་དེ་ནས་བཅོམ་ལྡན་འདས་ ཁ་སང་སྔོན་མ་ཞུས་པ་ནང་བཞིན་བྱས་ནས་ད་ནི་ཡ་གི་མཁྱེན་པ་བླ་ན་མེད་པ་སྟོན་པ་བླ་ན་མེད་པ་ཟེར་གི་རོ། སྨྲ་བ་ཟླ་མེད་པ་ཟེར་གི་འདུག་སྨྲ་བ་ཟླ་མེད་པ་ཆགས་ཡག་གི་ད་ཅིག་གི་རྒྱུ་གཙོ་བོ་འདྲ་བོ་དེ་བཅོམ་ལྡན་འདས་ཀྱིས་གདུལ་བྱ་རྣམས་ལ་ཡང་སྟོང་པ་རྟེན་འབྱུང་དང་རྟེན་འབྱུང་སྟོང་པ་ཉིད་འགལ་བ་མེད་པ་གཞི་གཅིག་གི་སྟེང་དུ་འཐད་ཀྱི་རེད་ཟེར་ཡ་དང་། གཞི་གཅིག་གི་སྟེང་དུ་འཐད་པ་མ་ཟད་གང་ཟག་གཅིག་གི་བློ་ངོ་ལ་ཡང་གཅིག་གྲོགས་གཅིག་ཏུ་འགྲོ་ཡོང་གི་རེད་གསུངས་བཞག་གི་གསུང་འདིས་ད་བཅོམ་ལྡན་འདས་སྨྲ་བ་ཟླ་མེད་པ་ཆགས་པ་རེད། རེད་བ། སྨྲ་བ་ཟླ་མེད། དེ་ནས་སྟོན་པ་བླ་ན་མེད་པ་ད་ཆགས་པ་རེད། དེ་ཡིན་དུས་ག་ལ་མི་མཁས་འདུལ་བ་སྨོས་ཅི་དགོས། དེ་ནས་དེའི་གཞུག་གུ་ད་ལ་བརྟེན་ནས་བྱུང་བའི་རྒྱུ་མཚན་གྱིས་མཐའ་ལྟ་བ་ལ་མི་བརྟེན་ཞིང་། ལེགས་གསུངས་འདི་ནི་མགོན་ཁྱོད་ཀྱི། སྨྲ་བ་བླ་ན་མེད་པའི་རྒྱུ་ཟེར། ད་ངས་ད་ལྟ་ཞུས་པ་ནང་བཞིན་རེད་ཤག་བརྟེན་ནས་བྱུང་བའི་རྒྱུ་མཚན་རྟེན་འབྱུང་རེད། བརྟེན་ནས་གྲུབ་པ་རེད། རྒྱུ་རྐྱེན་ལ་ལྟོས་ནས་གྲུབ་པ་རེད། ཆ་ཤས་ལ་ལྟོས་ནས་གྲུབ་པ་རེད་ཟེར་རྒྱུ་མཚན་བཀོད་ནས་བཀོད་པ་ཡིན་ན། དེ་ནས་རང་གི་མཐར་ལྟ་ཟེར་དུས་ག་ལ་རང་བཞིན་གྱིས་གྲུབ་པ་རེད་ཟེར་ཡ་ཡོད་ར། རང་བཞིན་གྱིས་གྲུབ་པ་རེད་བསམ་པའི་གི་འཛིན་པའི་ལྟ་བ་དེ་བརྟན་པོ་ཡོང་གི་མ་རེད། དེ་བློ་དེ་དོར་གྱི་རེད་ཟེར་ཡ་དེ་ལེགས་པར་གསུངས་པས། ལེགས་གསུངས་འདི་ནི། དེ་ནས་མགོན་པོ་ཁྱོད། སྨྲ་བ་བླ་ན་མེད་པའི་རྒྱུ་ཟེར་དུས་ག་ལ་ད་ལྟ་གསུངས་ཏེ་མགོན་པོ་ཁྱེད་རང་སྨྲ་བ་བླ་ན་མེད་པ། སྟོན་པ་བླ་ན་མེད་པ། དེ་འདྲའི་མཁྱེན་པ་བླ་ན་མེད་པ་འགྲོ་ཡག་གི་ད་ཅིག་གི་སྟོན་པ་བླ་ན་མེད་པ་དང་སྨྲ་བ་བླ་ན་མེད་པ་ཆགས་ཡག་གི་རྒྱུ་གཙོ་བོ་དེ་རྟེན་འབྱུང་གི་སྟོབས་ཀྱིས་སྟོང་པ་ཉིད་ཐོབ་ཀྱི་རེད་གསུངས་བཞག་པའི་གི་རྟེན་འབྱུང་ད་རྟེན་འབྱུང་གི་དེ་ཁོ་ན་ཉིད་གསུངས་པའི་གསུང་དེ་ཆགས་བསྡད་ཡོད་རེད། དེ་གསུང་གི་ཟེར་བ། ལེགས་གསུངས་འདི་ནི་མགོན་ཁྱོད་ཀྱི། སྨྲ་བ་བླ་ན་མེད་པའི་རྒྱུ། ད་དེ་དུ་ད་དེ་གཞུག་གུ་དེ་ལ་བྱས་ཙང་སྟོང་པ་རྟེན་འབྱུང་དང་རྟེན་འབྱུང་སྟོང་པ་གཉིས་པོ་དེ་ངེས་པའི་བློ་གཉིས་པོ་དེ་ཕན་ཚུན་གཅིག་གཅིག་ལ་གེགས་མ་བྱེད་པར་གཅིག་གིས་གྲོགས་བྱས་པ་འདྲ་བོ་ཅིག་བློ་ལ་ཤར་སོང་ན་ད་དེ་དངོས་གནས་ཁོ་རང་ཡ་མཚན་པོ་ངོ་མཚར། ད་དེ་རྙེད་པས་ན་དེ་ནས་བཅོམ་ལྡན་འདས་ཐུགས་དགྱེས་པའི་གི་ཐུགས་དགྱེས་ཡག་གི་ད་རྐྱེན་འགྲོ་ཡ་ཅིག་དང་དེ་ནས་གཅིག་གིས་བཅོམ་ལྡན་འདས་ཀྱི་ལྟ་བ་གསུངས་བཞག་ཡོད། ལྟ་བའི་དཔྱད་པ་རྫོགས་ཡ་ཡོད་ན་མེད་ན་དེ་སྟོང་པ་རྟེན་འབྱུང་དང་རྟེན་འབྱུང་སྟོང་པ་ཉིད་དུ་གཅིག་གྲོགས་གཅིག་ཏུ་ཆགས་ཐུབ་ཡ་དེ་ཆགས་བསྡད་ཡོད་རེད། ད་དེ་འདྲའི་ཆགས་པས་ན་ངོ་མཚར་བས་ཀྱང་འདི་ངོ་མཚར། རྨད་བྱུང་བས་ཀྱང་འདི་རྨད་བྱུང་གསུང་ཡ་དེ་རེད་ཤག་དེ་དོ། དེ་ཀུན་ངོ་བོ་རྟོགས་པ་དང་། དེ་ལས་དེ་འབྲས་འབྱུང་བ་ཡི། ངེས་པ་གཉིས་པོ་ཕན་ཚུན་དུ། གེགས་མེད་པར་ནི་གྲོགས་བྱེད་པ། དེ་ལས་ངོ་མཚར་གྱུར་པ་དང་། དེ་ལས་རྨད་དུ་བྱུང་བ་གང་། ད་དེ་གི་རྩ་བ་དེ་ཡ་གི་མགོན་པོ་ཀླུ་སྒྲུབ་ཀྱིས་བྱང་ཆུབ་སེམས་འགྲེལ་ཟེར་གྱི་འདུག་གསང་བ་འདུས་པའི་གི་རྩ་རྒྱུད་ལེའུ་གཉིས་པའི་གི་འགྲེལ་བ་གསུངས་བཞག་རྒྱུ་མར་འཕྲོས་བཞག་རྒྱུ་བྱང་ཆུབ་སེམས་འགྲེལ་ཨང་དེའི་གི་རྩ་བ་ནང་ལ་མར། དེ་ནི་སྟོང་པ་འདི་ཤེས་ན། རྨད་བྱུང་བས་ཀྱང་འདི་རྨད་བྱུང་ཟེར་གྱི། རྒྱུ་དང་འབྲས་བུ་བསྟན་པ་གང་། རྨད་བྱུང་བས་ཀྱང་འདི་རྨད་བྱུང་། ངོ་མཚར་བས་ཀྱང་འདི་ངོ་མཚར་ཟེར་གི། ད་མགོན་པོ་ཀླུ་སྒྲུབ་ཀྱི་བྱང་ཆུབ་སེམས་འགྲེལ་གྱི་རྩ་བ་ཅིག་ཡོད་རེད། ཨང་ད་དེ་ནས་མར་འཕྲོས་ནས་མགོན་པོ་ད་ལྟ་དེ་རྗེ་ཙོང་ཁ་པ་གིས་དེའི་འགྲེལ་བ་གསུངས་ཡོད་རེད། འགྲེལ་བ་ཟེར་ནས་མི་འདུག་ད་རྩ་བ་དེ་མར་ཁྱེར་ནས་ད་དེ་སྟོང་པ་རྟེན་འབྱུང་རྟེན་འབྱུང་སྟོང་པ་ངེས་པའི་བློ་གཉིས་པོ་དེ་ད་གང་ཟག་གཅིག་ལ་ཤར་བའི་གང་ཟག་གཅིག་གིས་དེ་འདྲའི་ངེས་ཐུབ་ཡོད་ན་ད་དཔེ་དེ་ངོ་མཚར་རེད། ཡ་མཚན་པོ་རེད། ད་དེ་ཡ་མཚན་ངོ་མཚར་རྨད་དུ་བྱུང་བ་འདི་རེད་ཟེར་གྱི། དེ་ནས་ལྟ་བ་ག་ས་སྟོང་པ་རྟེན་འབྱུང་རྟེན་འབྱུང་སྟོང་པ་ངེས་པའི་བློ་དེ་ང་ཚོ་རྒྱུད་ལ་སྐྱེ་ཐུབ་པ་བྱེད་དགོས་པ་རེད། དེ་སྐྱེས་པས་ན་ལྟ་བའི་དཔྱད་པ་རྫོགས། རེད་བ། ལྟ་བའི་དཔྱད་པ་རྫོགས་པ་བཅོམ་ལྡན་འདས་ཀྱི་ཐུགས་ཀྱི་དགོངས་པ་ཡང་དེ་རྙེད་པ་རེད། བཅོམ་ལྡན་འདས་ཐུགས་དགྱེས་པ་ཡང་དེ་ཆགས་ཀྱི་ཡོད་རེད། དེ་ནས་བཅོམ་ལྡན་འདས་ཀྱི་ཤེར་ཕྱིན་གྱི་གཞུང་ནང་གསུངས་ཡོད་ལྟ་བའི་དཔྱད་པ་ཡང་དེ་རྫོགས་པ་རེད་ཟེར་གྱི། དེ་གསུང་གི་འདུག་ད་དེ་ཡིན་དུས་ག་ལ་ཁ་སང་ཡ་གི་བཅོམ་ལྡན་འདས་ལ་བསྟོད་པ་ཕུལ་ཡ་དེ་བསྟོད་པ་ཕུལ་ཡ་ནང་ལ་ཡག་ཤོས་དེ་ག་རེ་རེད་ལབ་ན། རྟེན་འབྱུང་གི་དེ་ཁོ་ན་ཉིད་གསུངས་བཞག་རྒྱུ་དེ་རེད། རྟེན་འབྱུང་ཡིན་པའི་རྒྱུ་མཚན་གྱིས་སྟོང་པ་རྟོགས་དགོས་ཀྱི་ཡོད་རེད། རྟེན་འབྱུང་མེད་ན་སྟོང་པ་ཉིད་རྟོགས་ཐུབ་ཀྱི་མ་རེད། བྱས་ཙང་གདུལ་བྱ་རྣམས་ལ་ཡང་ཐོག་མར་བརྟེན་ནས་འབྱུང་བ་རྒྱུ་དང་འབྲས་བུ་རྣམ་གཞག་གི་བརྟེན་ནས་འབྱུང་བ་གསུངས་བཞག་པ་དེ་གི་སྒོ་ནས་བསྟོད་པ་ཕུལ་བ་དེ་ཡག་ཤོས་རེད་གསུངས་སོང་། ཡག་ཤོས་ཡིན་ཡག་ཤོས་རེད་ཟེར་གོ་ལ་རྩ་བ་འགྲོ་བ་ནང་བཞིན་བྱས་ནས་དེ་ནས་ད་རྩ་བ་དེ་ཕྱི་མ་དེ་དེ་ལེན་གྱི་འདུག་ཚུལ་དེས་ཁྱོད་ལ་བསྟོད་ན་ནི། བསྟོད་པར་གྱུར་གྱི་གཞན་དུ་མིན། ད་ཚུལ་དེས་ཟེར་དུས་ག་ལ་སྟོང་པ་རྟེན་འབྱུང་རྟེན་འབྱུང་སྟོང་པ་ངེས་པའི་སྟོབས་ཀྱིས། རྟེན་འབྱུང་གི་སྟོབས་ཀྱིས་སྟོང་པ་ངེས། སྟོང་པའི་སྟོབས་ཀྱིས་རྟེན་འབྱུང་ངེས། དེ་འདྲའི་ངེས་པའི་བློ་དེ་ཉིད་སྟོབས་ཀྱིས་དེ་ནས་བཅོམ་ལྡན་འདས་ལ་ཡ། ཁྱེད་རང་གིས་རྟེན་འབྱུང་གི་དེ་ཁོ་ན་ཉིད་གདུལ་བྱ་རྣམས་ལ་གདམས་བཞག་པ་དེ་ཁྱེད་རང་ཡ་མཚན་པོ་རེད་ཞེས་བསྟོད་པ་ཕུལ་བ་དེ་བསྟོད་པ་ཡག་ཤོས་རེད། རེད་བ། ད་གསུང་གི་འཕྲིན་ལས་རེད་བ། ང་ཚོ་འདི་ངོ་ར། སྐུ་དང་གསུང་དང་ཐུགས་ཟེར་སྦྱོར་ར། སྐུ་དང་གསུང་གི་ཐུགས་གཉིས་ནང་ནས་གསུང་ང་ཚོ་ལ་གདུལ་བྱ་ལ་ཕན་པ་དེ་ག་རེ་རེད། སྐུ་གི་ཡོན་ཏན་གྱིས་ཕན་གྱི་རེད། ཐུགས་ཀྱི་ཡོན་ཏན་གྱིས་ཕན་གྱི་རེད། གསུང་གི་ཡོན་ཏན་གྱིས་ཕན་གྱི་རེད་ལབ་ན་ད་གདུལ་བྱ་རྣམས་ལ་ཕན་ཡ་ཡག་ཤོས་དེ་གསུང་གི་ཡོན་ཏན་ཆགས་བསྡད་ཡོད་རེད། གསུང་གི་ཡོན་ཏན་གྱིས་རྟེན་འབྲེལ་གསུང་གི་ཡོད་རེད། རྟེན་འབྲེལ་གྱིས་གསུང་ཡོན་ཏན་དེ་ཉམས་ལེན་བྱས་པས་ན་རང་ཉིད་རྒྱུ་ལྡོག་ཡ་ཅིག་དང་། ད་རྒྱུ་མི་དགེ་བ་ལྡོག་ཡ་ཅིག་འབྲས་བུ་སྡུག་བསྔལ་ལྡོག་ཡ་ཅིག་རྒྱུ་དགེ་བ་སྒྲུབ་ཡ་ཅིག་འབྲས་བུ་བདེ་བ་ཐོབ་ཡ་ཅིག་ཡིན་དགོས་ར། ད་ཐུགས་ཀྱི་ཡོན་ཏན་ཡིན་ན་ང་ཚོའི་སྤྱོད་ཡུལ་དུ་ཆགས་ཀྱི་ཡོད་མ་རེད། སངས་རྒྱས་ཀྱི་ཐུགས་ཀྱི་ཡོན་ཏན་ཟེར་ཡ་དེ་སངས་རྒྱས་ནང་ཕན་ཚུན་སྤྱོད་ཡུལ་རེད་མ་གཏོགས་སེམས་ཅན་གྱི་སྤྱོད་ཡུལ་ཆགས་ཀྱི་ཡོད་མ་རེད། ཐུགས་ཀྱི་སྐུ་ཡི་ཡོན་ཏན་དེ་མཇལ་བ་ཙམ་དགའ་བ་སྐྱེས་པ་ཙམ་མ་གཏོགས་ལེགས་ཉེས་ཀྱི་བླང་དོར་ཤེས་ཡ་གང་ཡོད་མ་རེད། སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་མཇལ་བས་ན། སྐུ་གསུང་སྐུ་གི་དཔེ་དེ་ཆ་ཤས་དེ་ཚོ་མཇལ་ནས་དད་པ་སྐྱེས་པ་ཙམ་མ་གཏོགས་གང་ཟག་རང་ཉིད་རྒྱུད་ལ་བླང་དོར་གནས་གང་ཤེས་ཡ་མི་འདུག་ད་བླང་དོར་གནས་ཤེས་ཡ་ཡོད་ན་མེད་ན་གསུང་གི་ཡོན་ཏན་ཆགས་དེ་རེད། གསུང་གི་ཡོན་ཏན་ནང་ནས་ཡག་ཤོས་དེ་ད་རྒྱུ་འབྲས་ཀྱི་རྟེན་འབྱུང་གསུངས་བཞག་པ་དེ་རེད། དེའི་ཐོག་ནས་བསྟོད་པ་ཕུལ་བ་ནི་བསྟོད་པ་ཡག་ཤོས་རེད། རེད་བ། དཔེར་ན་སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་དེ་ལ་མཚན་བཟང་པོ་32། དཔེ་བྱད་བཟང་པོ་80་སྤྲས་པའི་ཡོན་ཏན་དེ་འདྲ་ཡོད། བསྟོད་པ་ཕུལ་བས་ན་བསྟོད་པ་དེ་ཡག་པོ་རེད་བ། ཡིན་ན་ཡང་དེ་ཕུལ་བ་ལ་བརྟེན་ནས་འགྲོ་བ་སོ་སོའི་ཐེག་རྒྱུད་ལ་དགེ་བ་དང་བསགས་ཀྱི་ཡོད་རེད་བྱས་ཡིན་ནས། གཅིག་གིས་བླང་དོར་གནས་ཤེས་ཡ་གང་མི་འདུག་དེ་ཡིན་དུས་ག་ལ། ཚུལ་དེས་ཁྱོད་ལ་བསྟོད་ན་ནི་ཟེར་དུས་ག་ལ། སྟོང་པ་རྟེན་འབྱུང་རྟེན་འབྱུང་སྟོང་པ་ངེས་པའི་ཤུགས་ཀྱིས་སྟོབས་ཀྱིས་དེ་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་རྟེན་འབྱུང་གི་དེ་ཁོ་ན་ཉིད་གསུངས་པ་དེ་ཡ་མཚན་པོ་རེད། ཁྱེད་རང་ད་དངོས་གནས་སྟོན་པ་བླ་ན་མེད་པ་རེད་ཅེས་བསྟོད་པ་ཕུལ་ན་བསྟོད་པ་ཡག་ཤོས་རེད། ཚུལ་དེས་ཁྱོད་ལ་བསྟོད་ན་ནི་བསྟོད་པར་འགྱུར་གྱི་གཞན་དུ་མིན། རེད་བ། དེའི་ཕྱིར་དེ་ནས་རྗེ་རིན་པོ་ཆེ་གིས་ག་རེ་གསུང་གི་ཡོད་ལབ་ན། ད་ཕྱི་རོལ་པ་དང་རང་སྡེ་ཁ་སང་ཡ་གི་འགྲོ་ཡིན་པ། རང་སྡེ་བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་རང་རྒྱུད་པ། དེ་ཚོ་གིས་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པ་ཁས་ལེན་གྱི་ཡོད་ར། རྟེན་འབྱུང་ཁས་ལེན་གྱི་ཡོད་ར། བརྟེན་ནས་བྱུང་བ་ཁས་ལེན་གྱི་ཡོད་རེད། རང་བཞིན་གྱིས་གྲུབ་པ་ཁས་ལེན་གྱི་འདུག་དེ་ཡིན་དུས་ག་ལ་ཕྱི་རོལ་པ་གིས་རྟེན་འབྱུང་ཁས་ལེན་གྱི་ཡོད་མ་རེད། རང་བཞིན་གྱིས་གྲུབ་པ་ཁས་ལེན་གྱི་ཡོད་ར། དེ་ཡིན་དུས་ག་ལ་ད་དེ་གསུང་གི་ཡོད་རེད། ཕྱི་རོལ་མུ་སྟེགས་པ་གིས་རང་བཞིན་གྱིས་གྲུབ་པ་ཁས་ལེན་པ་ལ་ཡ་མཚན་གྱི་གང་མི་འདུག་ཧང་སང་ཡ་གང་མི་འདུག་ད་རྟེན་འབྱུང་གི་ཁས་བླངས་ནས་རང་བཞིན་གྱིས་གྲུབ་པ་ཁས་ལེན་ན་ང་ཡ་མཚན་གྱི་འདུག་ཧང་སང་གི་འདུག་ཟེར་གསུང་དེ་ད་དེ་རེད་བྱ། རྨོངས་པས་བྲན་དུ་བཟུང་བ་ཡི། གང་ཞིག་ཁྱོད་དང་གཞི་བྲལ་བ། དེ་ཡི་རང་བཞིན་མེད་པས་ཀྱང་། མི་བཟོད་རྒྱུ་ལ་ཚ་ཅི་ཡོད། ད་དེ་གི་རྨོངས་པ་ཟེར་དུས་ག་ལ་བླང་དོར་གྱི་གནས་མི་ཤེས་པ་རེད་བ། གཅིག་གི་ག་རེ་ཟེར་བ་ད། ཉོན་མོངས་ཀྱི་རྩ་བ་ག་རེ་ཡིན་པ་མི་ཤེས་པ། བདེ་སྡུག་གི་ད་སྡུག་བསྔལ་གྱི་རྒྱུ་ག་རེ་ཡིན་པ་མི་ཤེས་མཁན་གྱི་རྨོངས་པའི་གི་བྲན་གཡོག་ཏུ་སོང་དུས་ནི་ཕྱི་རོལ་པ། རེད་བ། ཕྱི་རོལ་པ་གིས་ད་བཅོམ་ལྡན་འདས་ཁྱེད་རང་ལ་ཁོང་ཁྲོ་ཟ་ནས། རེད་བ། གཞི་བྲལ་ནས་མ་དགའ་ནས། དེ་ནས་བཅོམ་ལྡན་འདས་ཀྱིས་རང་བཞིན་མེད་པར་གསུངས་བཞག་པ་འདི་ལ་མ་དགའ་བ་བྱས་པ་ཙམ་གྱིས་ང་ཧང་སང་ཡ་གང་མི་འདུག་རེད་བ། ཡ་ཕྱི་རོལ་མུ་སྟེགས་པ་ཅིག་ལ་བཅོམ་ལྡན་འདས་ཀྱིས་རང་བཞིན་ཡོད་མ་རེད་གསུངས་ཡོང་དུས་ཁོ་ཚོ་ཧང་སང་གི་རེད་བ། ཧང་སང་གི་རེད། རང་བཞིན་གྱིས་གྲུབ་པ་ཡོད་མ་རེད། ལྟོས་ནས་གྲུབ་པ་རེད་ལབ་པས་ན་ཁོ་ཚོ་ཧང་སང་བྱས་རང་བཞིན་གྱིས་མེད་ན་ག་རེ་རེད་ཟེར་ཡ་ཅིག་ཡོད་རེད་བ། ཁོ་ཚོ་ཧང་སང་བྱས་ཧོན་འཐོར་ཡོད་ར། དེ་ཡིན་དུས་རྗེ་རིན་པོ་ཆེ་གིས་དེ་ཧང་སང་ཧོན་འཐོར་བྱས་པ་ལ་ང་ཡ་མཚན་པོ་གང་མི་འདུག་ཧང་སང་གི་མི་འདུག་ད་ཧང་སང་ཡ་དེ་ག་རེ་ལབ་ན། ཁྱོད་ཀྱི་གསུང་གིས་བཅིལ་བའི་ཚུལ། བརྟེན་ནས་འབྱུང་བ་ཁས་བླངས་ནས། སྟོང་ཉིད་ང་རང་མི་བཟོད་པ། དེ་ལ་ཁོ་བོ་ངོ་ཚ་གྱུར། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱོད་ཀྱི་གསུང་གི་སྙིང་པོ་དེ་ག་རེ། དཔེ་དེ་གསུང་གིས་བཅིལ་བའི་མཛོད་དེ་ག་རེ། རྟེན་འབྱུང་དེ་རེད། རྟེན་འབྱུང་གི་ལམ་ལས་ཕྱིན་ནས་དེ་ནས་ཡང་གནས་སྐབས་མངོན་མཐོ་ཐོབ་ཡ། དེ་ནས་མཐར་ཐུག་ངེས་ལེགས་ཐོབ་ཡ། དེ་ནས་འདི་འདྲའི་གསུང་ཡ་ཅིག་ད་རྟེན་འབྱུང་གི་ལམ་ལ་བརྟེན་ནས་ཡོང་གི་ཡོད་ར། ད་རྟེན་འབྱུང་གི་རྒྱུ་འབྲས་ཀྱི་རྟེན་འབྱུང་དེ་ད་བཅོམ་ལྡན་འདས་ཀྱི་ད་གསུང་གི་སྙིང་པོ་འདྲ་བོ་ཅིག་རེད། གཅེས་པོ་བྱེད་ས། བདག་པོ་རྒྱག་ས་གི་ད་བཅིལ་བའི་མཛོད་འདྲ་བོ་དེ་གསུང་གི་ད་རྟེན་འབྲེལ་གསུང་གི་ག་རེ་ཟེར། གསུང་གི་ཡོན་ཏན་རྟེན་འབྲེལ་གྱི་ད་རྟེན་འབྲེལ་གསུངས་པའི་གསུང་དེ་ཆགས་བསྡད་ཡོད་རེད། དེ་འདྲའི་ཅིག་གསུང་རྟེན་འབྲེལ་དེ་ཆགས་བསྡད་དུས་བརྟེན་ནས་འབྱུང་བ་ཁས་བླངས་ནས་རྟེན་འབྱུང་ཁས་ལེན་གྱི་ཡོད་རེད། རྒྱུ་འབྲས་རྟེན་འབྱུང་ཁས་ལེན་གྱི་ཡོད་རེད། དཔེར་ན་བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པས་རྒྱུ་འབྲས་རྟེན་འབྱུང་ཁས་ལེན་གྱི་ཡོད་རེད། དབུ་མ་རང་རྒྱུད་པ་གིས་བརྟེན་ནས་བཏགས་པའི་རྟེན་འབྲེལ་ཁས་ལེན་གྱི་ཡོད་རེད། རང་གི་ཆ་ཤས་ལ་བརྟེན་ནས་གྲུབ་པ་ཟེར་རྟེན་འབྲེལ་གྱི་མཚན་ཉིད་ཁས་ལེན་གྱི་ཡོད་རེད། ཁས་ལེན་གྱི་ཡོད་རེད་ཟེར་ནས་རང་བཞིན་གྱིས་གྲུབ་པས་སྟོང་པ་རེད་ལབ་ཡོང་དུས་ག་ལ་ཧོན་སོགས་ཅིག་ད་དེ་མི་བཟོད་པ་སྐྲག་པ་སྐྱེ་ཡ། རང་བཞིན་གྱིས་གྲུབ་པས་སྟོང་པ་རེད་གསུངས་པ་ཡིན་ན་དེ་ལ་མི་བཟོད་པ། དེ་འདྲས་བྱས་ན་ག་པར་ཡོང་གི་རེད། རྟེན་འབྲེལ་ཡིན་ཚར་བའི་རྗེས་ལ་རང་བཞིན་གྱིས་གྲུབ་པ་ཡིན་ཐག་ཆོད་རེད། བྱས་ནས་ད་རང་བཞིན་གྱིས་གྲུབ་པ། རང་བཞིན་གྱིས་གྲུབ་པས་སྟོང་པ་ལ་མི་བཟོད་པ་བྱེད་མཁན་དེ་ལ་ད་ང་། ད་དེ་ལ་ཁོ་བོ་ངོ་ཚ་གྱུར་ཟེར་དུས་ཁོ་བོ་དེ་རྗེ་རིན་པོ་ཆེ། རེད་བ། ད་གཙོ་བོ་དེ་སུས་གསུང་གི་ཡོད་རེད་ཟེར་ན་རང་སྡེ་བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་དབུ་མ་རང་རྒྱུད་པ་ལ་གསུང་གི་ཡོད་རེད། ད་དེ་ཚོ་གིས་ད་རྟེན་འབྲེལ་ཁས་ལེན་གྱི་འདུག་ཡིན་ནའི་སྟོང་ཉིད་བཤད་ཡོང་དུས་ག་ལ་མི་བཟོད་པ་སྐྲག་པ་སྐྱེ་གི་འདུག་ད་དེ་ང་ཡ་མཚན་ཡ་ཅིག་རེད་ཤག་ད་དེ་ཐལ་འགྱུར་སྔོན་མ་རང་སྡེ་ལ་གསུང་གི་ཡོད་རེད། ད་དེ་ཡིན་དུས། དེ་ལ་ཁོ་བོ་ངོ་ཚ་གྱུར་ཅེས། དེ་ནས་རང་བཞིན་མེད་ལ་བཀྲེས་པའི་སྐུ། བླ་མེད་རྟེན་ཅིང་འབྲེལ་འབྱུང་གི། མི་ཉིད་ཀྱིས་ནི་རང་བཞིན་དུ། འཛིན་ན་དག་གོ་སྐྱེ་བོ་དེ། ད་དེ་མཉམ་དུ་ཞུ་ཞེ་ན། འཛིན་ན་དག་གོ་སྐྱེ་བོ་དེ། འཕགས་མཆོག་རྣམས་ཀྱིས་ལེགས་བགྲོད་པའི། འཇུག་ངོགས་དག་དང་བྲལ་གྱུར་པ། ཁྱོད་ཀྱིས་བརྒྱུད་པའི་ལམ་བཟང་། ཐབས་གང་གིས་ནི་བཀྲི་བར་བྱ། ད་ནི་རྟེན་འབྱུང་ཁས་ལེན་གྱི་ཡོད་རེད། རྒྱུ་འབྲས་ཀྱི་རྟེན་འབྱུང་ཁས་ལེན་གྱི་ཡོད་རེད། རང་བཞིན་གྱིས་གྲུབ་པ་ཟེར་ཡ་དེ་སྐྲག་པ་སྐྱེ་གི་ཡོད། རང་བཞིན་གྱིས་གྲུབ་པ་ཤེས་ཡོང་དུས་ག་ལ་སྐྲག་པ་སྐྱེ་གི་ཡོད་རེད། ད་ཡིན་དུས་ག་ལ་རང་བཞིན་མེད་པ་ལ་བཀྲི་བའི་སྒོ་ཡག་ཤོས་དེ་ག་རེ་ཟེར། རྟེན་འབྱུང་རེད། རྟེན་འབྱུང་གི་མིང་དེ་རེད། ད་རྟེན་འབྱུང་གི་མིང་དེ་རང་བཞིན་གྱིས་མེད་པར་སྒྲུབ་ཡག་གི་ཐབས་ཡག་ཤོས་དང་རིགས་པ་སྒྲུབ་བྱེད་ཡག་ཤོས་དེ་རེད་ཅེས། ད་དུང་ཡང་རང་བཞིན་གྱིས་གྲུབ་པ་རེད་ཟེར་བློ་ལ་འཛིན་བྱས་བསྡད་བསྡད་ཡོད་ན། དེ་འདྲ་བའི་སྐྱེ་བོ་དེ་ཚོ། ད་དངོས་སྨྲ་བ་དེ་ཚོ། སེམས་རང་རྒྱུད་པ་མན་ཆད་ཀྱི་ གྲུབ་མཐའ་སྨྲ་བ་གང་ཟག་ད་གྲུབ་མཐའ་ལ་ཞུགས་བསྡད་མཁན་གང་ཟག་དེ་ཚོ། དེ་ནས་ཐེག་པ་གསུམ་གྱི་འཕགས་པ། ཉན་ཐོས་ཀྱི་འཕགས་པ། རང་རྒྱལ་གྱི་འཕགས་པ། བྱང་སེམས་ཀྱི་འཕགས་པ་རྣམས་ཀྱིས་བགྲོད་པར་བྱེད་པའི་ལམ། འཇུག་ངོགས་ལམ། འགྲན་ཟླ་བྲལ་བ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཆགས་བསྡད་ཡོད་རེད། ད་དེའི་ལམ་ལ་ག་འདྲ་སེ་ཁྲིད་དགོས་རེད། རྟེན་འབྲེལ་ཁས་ལེན་རང་བཞིན་གྱིས་གྲུབ་པ་རེད་ཟེར་འཛིན་པ་ཡོད་བསྡད་མཁན་གང་ཟག་དེ་ཚོ་ད་འཕགས་མཆོག་རྣམས་ཀྱི་འགྲོ་ལམ་ཡག་ཤོས་འགྲན་ཟླ་བྲལ་བ་སྟོང་ཉིད་རྟོགས་པའི་ཤེས་རབ་ཆགས་བསྡད་ཡོད་རེད། དེ་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཐུགས་དགྱེས་ཡ་ཡག་ཤོས་དེ་ག་རེ་ཟེར་ན་སྟོང་ཉིད་རྟོགས་པའི་ཤེས་རབ། སྟོང་ཉིད་རྟོགས་པའི་ལམ་བཟང་དེ་ཆགས་བསྡད་ཡོད་རེད། ད་དེ་འདྲའི་གི་ལམ་བཟང་དེ་ལ་ཁྲིད་ཡག་གི་ཐབས་གང་གིས་ཁྲིད་དགོས་རེད། ད་ཁྲིད་ཡག་ཐབས་ཤེས་ཟེར་བཞག་རྟེན་འབྱུང་ཁས་ལེན་རང་བཞིན་གྲུབ་པ་འཛིན་ན་ད་ཐབས་ཤེས་གང་མི་འདུག་བྱས་ནས་ད། ཞེ་ས་མ་ཞུས་པས་ན། རྗེ་རིན་པོ་ཆེ་གིས་ད་གསུངས་ཤོར་བའི་སྐད་ཆ། རེད་བ། ད་བཅོམ་ལྡན་འདས་ཀྱི་རྗེས་འབྲང་ཅིག་ཡིན་ཚར་བའི་རྗེས་ལ་རྟེན་འབྲེལ་ཁས་ལེན་ན་ད་རང་བཞིན་གྱིས་མ་གྲུབ་པ་ཁས་ལེན་དགོས་ཡ་ཅིག་ལ་དེ་ཁས་ལེན་གྱི་མི་འདུག་བྱས་ནས་ད་གསུངས་ཤོར་བའི་སྐད་ཆ་ཅིག་ཡིན་ས་རེད། རེད་བ། གསུངས་ཤོར་བའི་ད་ཐབས་གང་གིས་གང་འདྲས་ཁྲིད་དགོས་རེད། རེད་བ། དེ་ཡིན་དུས་ད་ལྟ་ང་ཚོ་ཞུས་བསྡད་ཡག་གི་རྟེན་འབྲེལ་བསྟོད་པ་དེ་རྗེ་རིན་པོ་ཆེ་གིས་སྟོང་ཉིད་རྟོགས་རེད་བ། ད་ཅིག་གི་རྗེ་བཙུན་འཇམ་དཔལ་དབྱངས་ཀྱི་མན་ངག་ལ་བརྟེན་ནས་སྟོང་ཉིད་རྟོགས་ནས་དེ་ནས་བཅོམ་ལྡན་འདས་ལ་དད་པ་ལྷག་པར་སྐྱེས་ནས་དཔེ། དད་པ་ཞེ་པོ་སྐྱེས་ནས་ད་ཞེ་ས་མ་ཞུས་པས་ན་དད་པ་ཞེ་པོ་སྐྱེས་ནས་དེ་ནས་གསུང་དུས་སུ་ད་ལྟ་རྟེན་འབྲེལ་བསྟོད་པ་དེ་དཔེ་དེ་གློ་བུར་དུ་ཕར་མཐོང་བསྡད་པའི་བཟོ་འདྲ་ཅིག་རེད་དོ་བསྟོད་པ། དཔེ་རིག་པ་སྒྲིམ་བྱས་ནས་བསྟོད་པ་འདི་འདྲ་ག་འདྲས་ཕུལ་དགོས་ན་བསམ་པ་ཅིག་རིག་པ་སྒྲིམ་ནས་དཔེ་དེ་རྩལ་འདོན་བྱས་ནས་བརྩམས་བཞག་པ་ཅིག་ཡིན་ས་མ་རེད། གློ་བུར་དུ་མཐོང་བསྡད་པ་དཔེ་དེ་དད་པ་ཆེ་ཐག་ཆོད། དད་པ་སྐྱེས་པའི་སྟོབས་ཀྱིས་དཔེ་དེ་ཤུགས་ཀྱིས་དེ་ནས་བཅོམ་ལྡན་འདས་ལ་བསྟོད་པ་དཔེ་ངང་གིས་ཤོར་བསྡད་པའི་གི་ད་གཞུང་ཆགས་འདུག་དོ། དེ་བྱས་དེ་ནས་དེ་ཞུ་གི་ལ། དེ་ནས་ག་རེ་ཟེར་བ་རེད། རང་བཞིན་བཅོས་མིན་ལྟོས་མེད་དང་། རྟེན་འབྲེལ་ལྟོས་དང་བཅོས་མ་གཉིས། ཇི་ལྟ་བུ་ན་གཞི་གཅིག་ལ། མི་འགལ་འདུ་བ་ཉིད་དུ་གྱུར། ད་བཅོས་མ། བཅོས་མ་དང་བཅོས་མིན་ཟེར་དེ། བཅོས་མ་ཟེར་དུས་བཟོས་པ། བཅོས་མིན་ཟེར་དུས་མ་བཟོས་པ་རེད་བ། ལྟོས་མེད་དང་ལྟོས་པ་ཟེར་དུས་ག་ལ་འགལ་བ་རེད་བ། བཅོས་མ་དང་བཅོས་མིན་འགལ་བ་རེད་བ། ལྟོས་པ་དང་ལྟོས་མེད་འགལ་བ་རེད་བ། དེ་ཡིན་དུས་གཞི་གཅིག་གི་སྟེང་དུ་ལྟོས་པ་དང་མ་ལྟོས་པ་གཞི་གཅིག་གི་སྟེང་དུ་འདུ་ཡ་ཡོད་མ་རེད་བ། བཅོས་མ་དང་བཅོས་མ་མ་ཡིན་པ་གཉིས་གཞི་གཅིག་གི་སྟེང་དུ་འདུ་ཡ་ཡོད་མ་རེད་བ། བྱས་ཙང་འདུ་ཡ་ཡོད་མ་རེད། གཞི་གཅིག་གི་སྟེང་དུ་རང་བཞིན་གྱིས་གྲུབ་པ་རེད་ལབ་ཡ་གཅིག་བྱས། གཞི་གཅིག་གི་སྟེང་དུ་རྟེན་འབྲེལ་རེད་ཟེར་ལབ་པས་ན་ཁོ་གཉིས་ཨ་ནི་ན་བཅོས་མ་དང་བཅོས་མིན་གཉིས་གཞི་གཅིག་གི་སྟེང་འདུ་དགོས་ཀྱི་འདུག་རེད་བ། ལྟོས་པ་དང་མ་ལྟོས་པ་གཉིས་གཞི་གཅིག་གི་སྟེང་འདུ་དགོས་འདུག་ཁྱེད་རང་ཚོ་དངོས་སྨྲ་བ་རྣམས་ཀྱིས་རྟེན་འབྲེལ་ཁས་ལེན་གྱི་ལ། རྟེན་འབྲེལ་གཅིག་ཁས་ལེན་གྱི་ལེན་གྱི་ལ་རང་བཞིན་གྱིས་གྲུབ་པ་རེད་ལབ་པས་ན་འགལ་འདུ་རེད་བཞག་བཅོས་མིན་དང་བཅོས་མ་མཉམ་དུ་ཆགས་དགོས་འདུག་ལྟོས་པ་དང་ལྟོས་མེད་གཉིས་གཞི་གཅིག་ཏུ་མཉམ་དུ་འདུ་དགོས་འདུག་དེ་འདུ་ཡ་མི་འདུག་བ། ད་དགག་པ་རྒྱག་ཡོད་རེད། དགག་པའི་ཚིག་རེད་བ། གཞི་གཅིག་དང་ག་རེ་ཟ། རང་བཞིན་བཅོས་མིན་ལྟོས་མེད་དང་། རྟེན་འབྲེལ་ལྟོས་དང་བཅོས་མིན་གཉིས། ཇི་ལྟ་བུ་ན་གཞི་གཅིག་ལ། མི་འགལ་འདུ་བ་ཉིད་དུ་འགྱུར། མི་འགྱུར་བའི་ཕྱིར་རེད་བ། ད་རྟེན་འབྲེལ་ཡིན་པའི་སྟོབས་ཀྱིས་དེ་ནས་རང་བཞིན་གྱིས་གྲུབ་པ་ཟེར་ཡ་དེ་ད་ལྟ་སྔོན་མ་ནས་རང་བཞིན་གྱིས་གྲུབ་པ་ཡིན་པ། ད་ལྟ་རང་བཞིན་གྱིས་མ་གྲུབ་པ་བཟོ་འདྲ་ཅིག་རེད་པས་ཟེར་ན་དེ་མ་རེད། ཁོ་བརྟེན་ནས་བྱུང་བ་ཡིན་ཙང་རྒྱུ་རྐྱེན་ལ་ལྟོས་ནས་གྲུབ་པ། ཆ་ཤས་ལ་ལྟོས་ནས་གྲུབ་པ་ཡིན་ཙང་གདོད་མ་ནས་རང་བཞིན་གྱིས་མ་གྲུབ་པ་རེད་མ་གཏོགས། སྔར་རང་བཞིན་གྱིས་གྲུབ། སྔར་རང་བཞིན་གྱིས་གྲུབ་པའི་བཟོ་རེད། ད་ལྟ་རང་བཞིན་གྱིས་མ་གྲུབ་པ་བཟོ་རེད། དེ་འདྲའི་དབྱེ་བ་ཕྱེ་ཡ་ཡོད་རེད་ཟེར་ན་ཡོད་མ་རེད་ཟེར་ཡ་གི་རྩ་བ་དེ་འདི་རེད་ཤག་དེ་ཕྱིར་བརྟེན་ནས་འབྱུང་བ་གང་། རང་བཞིན་གྱིས་ནི་གདོད་མ་ནས། རྣམ་པར་དབྱེ་ཡང་། གདོད་མ་ནས་ཟེར་དུས་དང་པོ་ནས་ཆོས་ཅན་ཀུན་རྫོབ་ཡོད་ཙམ་ཉིད་ནས་རང་བཞིན་གྱིས་མ་གྲུབ་པ་རེད་མ་གཏོགས། ཁོ་སྔོན་མ་ནས་རང་བཞིན་གྱིས་གྲུབ་པ་ཅིག་དང་ད་ལྟ་རང་བཞིན་གྱིས་མ་གྲུབ་པ་བཟོ་འདྲ་ཅིག་རེད་པས་ཟེར་ན་མ་རེད། ཡིན་ན་ཡང་རང་བཞིན་གྱིས་མ་གྲུབ་པ་ཡིན་ན་ཡང་ང་རང་ཚོ་སོ་སོ་སྐྱེ་བོ་ལ་རང་བཞིན་གྱིས་གྲུབ་པ་སྣང་གི་ཡོད་རེད། སྣང་བ་སྣང་དུས་མ་གྲུབ་པ་རེད། ཆོས་ཀུན་སྒྱུ་མ་ནང་བཞིན་གསུངས་ཟེར་དུས་ག་ལ་དེ་འདིར་བཞག་དེ་ཕྱིར་བརྟེན་ནས་འབྱུང་བ་གང་། རང་བཞིན་གྱིས་ནི་གདོད་མ་ནས། རྣམ་པར་དབྱེ་ཡང་ཟེར་དུས། དཔེ་དེ་གདོད་མ་ནས་རང་བཞིན་གྱིས་མ་གྲུབ་པ་རེད། ཡིན་ན་ཡང་སོ་སོ་སྐྱེ་བོ་ལ་བདེན་པར་གྲུབ་པ་སྣང་གི་ཡོད་རེད། སྣང་བ་ནང་བཞིན་བདེན་པ་མ་གྲུབ་པ་རེད། དཔེར་ན་ག་རེ་རེད། སྒྱུ་མ་ནང་བཞིན་རེད། ཆོས་ཀུན་སྒྱུ་མ་ནང་བཞིན་རེད་ཟེར། སྒྱུ་མ་ཟེར་དུས་ཨ་ནི་སྒྱུ་མ་མཁན་གྱིས་སྤྲུལ་བཞག་རྒྱུ། དཔེར་ན་སྒྱུ་མ་ཟེར་དུས་མིག་འཕྲུལ་བསྟན་གྱིན་འདྲ་བོ་ཞིག་རེད་བ། སྔགས་རྫས་བཏབ་མཁན་གྱི་མི་གཅིག་གིས་སྔགས་རྫས་བཏབ་ནས་དེ་ནས་གཅིག་གིས་རྡེའུ་ཤིང་བུ་ག་རེ་ཡིན་ནའི་དེ་ཚོ་ལ་ཡ་སྔགས་རྫས་བཏབ། དེ་ནས་ལྟད་མོ་བ་ལ་བསྟན་ཡོང་དུས་ག་ལ་ལྟད་མོ་བ་ལ་སྒྱུ་མའི་གི་སེམས་ཅན་དེ་ཚོ་སྣང་གི་ཡོད་ར། སྣང་གི་ཡོད་རེད། ཡིན་ནའི་སྒྱུ་མའི་སེམས་ཅན་སྣང་མཁན་ལྟད་མོ་དེ་ཚོ་ལ་ག་རེ་སྣང་གི་ཡོད་རེད་ལ། སྒྱུ་མའི་གི་ལྟད་མོ་སེམས་ཅན་དེ་སྒྱུ་མའི་སེམས་ཅན་ག་རེ་ཡིན་ན་ཡང་དེ་ཚོ་རང་བཞིན་གྱིས་གྲུབ་པ་སྣང་གི་ཡོད་ར། སྣང་བ་ནང་བཞིན་ཡོད་མ་རེད། ཨ་ནི་རྟ་དང་གླང་སྒྱུ་མ་མཁན་གྱིས་སྤྲུལ་བཞག་རྒྱུ་གི་ད་སེམས་ཅན་ཅིག་སྤྲུལ་པ་ཡིན་ན། ད་ལྟད་མོ་བ་དེ་ཚོ་སེམས་ཅན་རེད་བསམ་གྱི་ཡོད་ར། ཡིན་ན་ཡང་དོན་གྱི་སེམས་ཅན་ཆགས་ཀྱི་ཡོད་མ་ར། དེ་ནང་བཞིན་བྱས་ན་ང་རང་ཚོ་ཀུན་རྫོབ་ཀྱི་ཆོས་ག་རེ་སྣང་ཡོད་ན་ཡང་ང་རང་ཚོ་སོ་སོ་སྐྱེ་བོ་ལ་ཡང་ དབང་ཤེས་ཡིན་ནའི་འདྲ། ཡིད་ཤེས་ཡིན་ནའི་འདྲ། ག་རེ་ཡིན་ན་ཡང་། དེ་ཆོས་ཅན་ག་རེ་སྣང་ཡོད་ན་ཡང་རང་བཞིན་གྱིས་གྲུབ་པ་སྣང་བ་ཙམ་མ་གཏོགས་རང་བཞིན་གྱིས་གྲུབ་ཡོད་མ་རེད། གསུང་ཡ་དེ་རེད་ཤག་འོ་དེ་བྱས། དེ་ནས་དེ་ཞུ་ག་ལ། ཇི་ལྟར་ཁྱོད་ཀྱི་བསྟན་པ་ལ་རྒོལ་བ་འགས་ཀྱང་ཆོས་འདུལ་དུ། གླགས་མི་རྙེད་པར་གསུངས་པ་ཡང་། དེ་ཉིད་ཀྱིས་ནི་ལེགས་པར་འཁུམས། ལེགས་པར་འཁུམས་ས། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས། རྟེན་འབྱུང་གི་རིགས་པའི་ཐོག་ནས། བརྟེན་ནས་འབྱུང་བའི་རིགས་པའི་ཐོག་ནས་ཆོས་རྣམས་བདེན་པ་མ་གྲུབ་པར་བསྟན་བཞག་རྒྱུ་དེ་ལ། རེད་བ། དཔེ་དེ་ཕ་རོལ་པོ་གིས་ད་ཅིག་གིས་ཕྱི་རོལ་པོའི་གི་རྒོལ་བ་ངན་པ་ཅིག་གིས་ཚུར་རྒོལ་བ་བྱས་ནས་རྩོད་པ་རྩོད་ནས་ཡང་ཅིག་གིས་ཕམ་པ་བྱེད་ཡ་དང་རྩོད་པ་ཅིག་གིས་རྒོལ་བ་བྱེད་ཐུབ་ཡ་ཅིག་ཡོད་མ་རེད་ཟེར་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། གང་ཡིན་ཟེར་ན་སྒྲུབ་བྱེད་ཡག་པོ་ཅིག་ཡོད་རེད། སྒྲུབ་བྱེད་རིགས་པ། རིགས་པ་ཡག་པོ་ཅིག་ཡོད། རིགས་པ་ག་རེ། རྟེན་འབྲེལ་རེད། རྟེན་འབྲེལ་གྱི་རིགས་པའི་ཐོག་ནས་ཆོས་རྣམས་བདེན་པ་མ་གྲུབ་པ་སོགས་རིགས་པ་རྒྱུ་མཚན་ཡག་པོ་ཅིག་ཡོད་པ་ཡིན་དུས་དེ་ལ་ཡང་ཕ་རོལ་པོ་གི་རིགས་པ་ག་རེ་བཏང་གནོད་བྱེད་ག་རེ་བཏང་ན་ཡང་གླགས་འཁེལ་གི་མ་རེད། གནོད་བྱེད་བཟོ་གི་མ་རེད་གསུངས་བཞག་པ་དེ་ད་ང་ཚོ་གི་ཡིད་ཆེས་སོང་ཟེར་ཅིག་རྗེ་རིན་པོ་ཆེ། ད་ཡིད་ཆེས་སོང་། གང་ཡིན་ཟེར་ན་ཁོ་རྒྱུ་མཚན་ཡག་པོ་ཅིག་རེད་ཤག་རྟེན་འབྱུང་གི་རིགས་པ་ལ་བརྟེན་ནས་རང་བཞིན་གྱིས་མ་གྲུབ་པ་གཏན་ལ་འབེབས་ཡོང་དུས་ད་རྒྱུ་མཚན་ཡག་པོ་ཞེ་པོ་ཅིག་འདུག་རེད་བ། རྒྱུ་མཚན་དེའི་སྟོབས་ཀྱིས་ད་དངོས་གནས་སུ་གཅིག་གིས་ད་གནོད་བྱེད་བཏང་ཐུབ་ཡ་ཅིག་དང་གནོད་བྱེད་བཏང་མི་ཐུབ་ཡ་བཏང་ཐུབ་ཡ་མེད་པ་དེ་ང་ཚོ་ལ་ཡིད་ཆེས་སོང་ཟེར་ཡ་གི་དེ་རེད་ཤག་དེ་ཉིད་ཀྱིས་ནི་ལེགས་པར་འཁུམས། ཁྱེད་ཚོ་ལེགས་པར་འཁུམས་ལབ་དུས་ག་ལ་ཡིད་ཆེས་པའི་དོན་ཡིན་ཟེར། ཡིད་ཆེས་པའི་དོན། དཔེ་དེ་བློ་ལ་ཆུད་པའི་དོན། ང་ད་དྲན་སོང་། བཅོམ་ལྡན་འདས་ཀྱིས་དེ་འདྲས་གསུངས་ཤག་ང་ཚོ་ཡང་ད་རྟེན་འབྱུང་གི་རྒྱུ་མཚན་རིགས་པ་དེའི་བརྟགས་ནས་ད་རང་བཞིན་གྱིས་མེད་པ་གཏན་ལ་འབེབས་པ་དེ་ལ་ཡང་ད་གནོད་བྱེད་སུས་བཏང་པ་ནས་གནོད་བྱེད་བཏང་མི་ཐུབ་པ་དེ་ང་ཚོ་ཡིད་ཆེས་ཡོད་ཟེར་ཅིག་ད་རྟེན་འབྲེལ་ཟེར་ཅིག་སྔར་བཤད་པའི་རྟེན་འབྲེལ་ཟེར་དེ་བཤད་པས་ན། རྟེན་འབྲེལ་གྱི་གོ་བ་ཡག་པོ་ཆགས་པས་ན། ད་སྒྲོ་འདོགས་དང་སྐུར་འདེབས་ཀྱི་གོ་སྐབས་དེ་ཚོ་མེད་པ་ཆགས་འགྲོ་གི་རེད། ད་དེ་རེད་བ། ཅི་སླད་ཅེ་ན་འདི་བཤད་པས་ཟེར་ན་རྒྱུ་མཚན་ཅིའི་སླད་དུ་སྔར་བཤད་པའི་རྟེན་འབྱུང་དེ་བཤད་པ་ཡིན་ན། དེ་ནས་སྒྲོ་འདོགས་དེ་ཚོ་དང་སྐུར་འདེབས་བྱས་དེ་ཟེར་དུས་མཐོང་དེ་དུ་བ། ཅི་སླད་ཅེ་ན་འདི་བཤད་པས་མཐོང་དང་མ་མཐོང་དངོས་པོ་ལ། སྒྲོ་འདོགས་པ་དང་སྐུར་འདེབས་ཀྱི་གོ་སྐབས་རིང་དུ་ཟད་ཕྱིར་རོ། རྒྱུ་མཚན་ཅིའི་སླད་དུ་ཞེ་ན་སྔར་བཤད་པའི་རྟེན་འབྱུང་གི་རིགས་པ་ལ་བརྟེན་ནས་ཟེར་བ། རིགས་པ་ལ་བརྟེན་ནས་དེ་ནས་རིགས་པ་རྟེན་འབྱུང་གི་རིགས་པ་ལ་རྟེན་འབྱུང་གི་རིགས་པ་དེ་ཡོད་ན། བརྟེན་ནས་བྱུང་བ་ཟེར་ང་ཚོ་ཁ་སང་དཔེ་བཀོད་ཡིན་པ། གཏན་ཚིགས་འདྲ་པོ་བཀོད་ར། ཉེ་བར་ལེན་པའི་ཕུང་པོ་ཆོས་ཅན། བདེན་པར་མ་གྲུབ་རྟེན་འབྲེལ་ཡིན་པའི་ཕྱིར་ཟེར་རྟེན་འབྲེལ་བཀོད་པས་ན། རིགས་པའི་རྒྱུ་མཚན་དེ་འདྲ་བཀོད་པས་ན། རིགས་པ་དེ་བཀོད་ནས་རྟེན་འབྲེལ་གྱི་རྟགས་ལ་བརྟེན་ནས་བདེན་མེད་རྟོགས་པ་ཡིན་ན། དེ་ནས་མཐོང་བ་དང་མ་མཐོང་བ་ཟེར་དུས་མཐོང་བ་དང་མ་མཐོང་བ་ལབ་དུས་མཐོང་བ་ག་རེ། ང་རང་ཚོ་ད་ལྟའི་མཐོང་ཆོས་དེ་ལ་གཟུགས་སྒྲ་དྲི་རོ་རེག་བྱ། དེ་ནས་རྒྱུ་དང་འབྲས་བུའི་རྣམ་གཞག་རྒྱུ་ལ་བརྟེན་ནས་འབྲས་བུ་སྐྱེ་ཡ་ང་ཚོ་མཐོང་ཡ་ཚེ་འདི་ལ་མཐོང་ཡ། མ་མཐོང་བ་ལབ་དུས་སྐྱེ་བ་ཕྱི་མ་ཕན་ཆད་ཀྱི་རྒྱུ་འབྲས་རྒྱུ་དང་འབྲས་བུ་གི་རྣམ་གཞག་ད་མཐོང་དང་མ་མཐོང་དེ་ཚོ་གང་ག་ལོ་རང་བཞིན་གྱིས་གྲུབ་པ་ཡོད་པ་དང་ཐ་སྙད་དུ་མེད་པ་དེ་འདྲས་ཀྱི་ད་གོ་སྐབས་རང་བཞིན་གྱིས་གྲུབ་པ་ཡོད་རེད་བསམ་པའི་གི་རྟག་བདེན་གྱི་སྒྲོ་འདོགས་ཀྱི་ཆ་གཅིག་དང་། རང་བཞིན་གྱིས་མེད་ན་མེད་དགོས་རེད་ཟེར་ཡ་དེ་སྐུར་འདེབས་ཀྱི་ཆད་ལྟའི་གི་ད་སྐུར་འདེབས་ཀྱི་གོ་སྐབས་དེ་ཚོ་གང་ག་ལོ་དཔེ་དེ་མེད་པ་ཆགས་འགྲོ་གི་རེད། རྟེན་འབྱུང་གི་གོ་བ་ཡག་པོ་ཆགས་པས་ན། རྒྱུ་མཚན་རྟེན་འབྱུང་བཀོད་ནས་སྒྲུབ་བྱེད་ཡག་པོ། རྒྱུ་མཚན་རྟེན་འབྱུང་གི་རིགས་པ་ལ་བརྟེན་པས་ན། མཐོང་བ་ཚེ་འདི། མ་མཐོང་བ་སྐྱེ་བ་ཕྱི་མ་ཕན་ཆད། དེ་འདྲས་ཀྱི་རྒྱུ་འབྲས་ཀྱི་རྣམ་གཞག་དེ་ཚོ་ལ་ཡང་སྒྲོ་འདོགས་ཀྱི་ཆ། རྟག་ལྟ། རེད་བ། རང་བཞིན་གྱིས་མ་གྲུབ་པ་ལ་རང་བཞིན་གྱིས་གྲུབ་པ་སྒྲོ་འདོགས་ཡ། ཡོད་པ་གཅིག་ལ་ཡོད་མ་རེད་ཟེར་ཏེ་སྐུར་བ་འདེབས་ཡ་གི་སྒྲོ་འདོགས་སྐུར་འདེབས་ཀྱི་གོ་སྐབས་དེ་ད་ཟད་འགྲོ་གི་རེད། མེད་པ་ཆགས་འགྲོ་གི་རེད། ད་དེ་རྟེན་འབྱུང་གི་དེ་རེད་ད། རྟེན་འབྱུང་གི་གོ་བ་ཡག་པོ་ཆགས་པ་ཡིན་ན། རེད་བ། མཐོང་དང་མ་མཐོང་གི་གོ་སྐབས་ད་མཐོང་དང་མ་མཐོང་གི་དངོས་པོ་ལ་སྒྲོ་འདོགས་སྐུར་འདེབས་ཀྱི་ཟད་ཅིག་རེད། ག་རེ་ཟེར། སྒྲོ་འདོགས་དང་སྐུར་འདེབས་ཀྱི་གོ་སྐབས་དེ་མེད་པ་ཆགས་འགྲོ་གི་རེད། རེད་བ། ད་དེ་ནས་དེ་བྱས། དེ་ནས་དེ་གཞུག་གུ་ལ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་གསུངས་བཞག་ཆོས་ཀྱི་བཀའ་དེ་ལ་སྡེ་སྣོད་རྣམ་པ་གསུམ་ཟེར་ཡོད་རེད་བ། ཁ་སང་ཞུས་ཡིན་པ། འདུལ་བའི་སྡེ་སྣོད། མདོ་སྡེའི་སྡེ་སྣོད། མངོན་པའི་སྡེ་སྣོད། ད་ལྟ་ང་ཚོ་བཤད་བསྡད་ཡ་དེ་མངོན་པའི་སྡེ་སྣོད་ཀྱི་གཞུང་ད་བཤད་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ག་ལ་ད་བཅོམ་ལྡན་འདས་ག་རེ་ཟེར་བ་རེད། སྨྲ་བ་ཟླ་མེད་པ་གསུང་ཡ་དེ་མངོན་པའི་སྡེ་སྣོད་ཀྱི་བརྗོད་བྱ་ད་སྟོང་ཉིད་རྟོགས་པའི་ཤེས་རབ་རྟེན་འབྱུང་གི་དེ་ཁོ་ན་ཉིད་གསུངས་པ་ལ་བརྟེན་ནས་བཅོམ་ལྡན་འདས་སྨྲ་བ་ཟླ་མེད་ཆགས་པ་རེད་བ། སྨྲ་བ་ཟླ་མེད་པ་ཟེར་ཅིག་ཞུ་གི་འདུག་ད་སྨྲ་བ་ཟླ་མེད་པ་དེ་བཅོམ་ལྡན་འདས་ཀྱིས་གསུངས་པའི་གི་ད་བྱས་ཀྱི་མངོན་པའི་སྡེ་སྣོད་བཞག་ཆོག་མི་འགྲོ། མངོན་པའི་སྡེ་སྣོད་དེ། མངོན་པའི་སྡེ་སྣོད་ཀྱི་གཞུང་དེ་ལ་ཡང་ཡིད་ཆེས་རྙེད་པ་མ་ཟད། ཚད་མ་ཡིན་པ་དང་། གཅིག་གི་ཚད་མ་འགྱུར་ག་རེ་ཟེར། བསླུ་བ་མེད་པ་ཡིན་པ་ཡིད་ཆེས་རྙེད་པ་མ་ཟད། བཅོམ་ལྡན་འདས་ཀྱི་གསུང་རབ་གཞན་ལ་ཡང་དཔེ་དེ་ཚད་མ་ཡིན་པ་བསླུ་བ་མེད་པ་ཡིན་པ་ཡིད་ཆེས་སྐྱེ་གི་འདུག་ཟེར་ཡག་གི་གསུང་ནི་དེ་རེད་ཤག་ཁྱོད་ཀྱིས་སྨྲ་བ་ཟླ་མེད་པ་མཐོང་བའི་རྒྱུ་མཚན་རྟེན་འབྱུང་གི་ལམ་འདི་ཉིད་ཀྱིས་གསུང་གཞན་ཡང་ཚད་མར་གྱུར་པ་ངེས་པ་སྐྱེས། རེད་བ། དཔེར་ན་ང་ཚོ་ མངོན་པའི་སྡེ་སྣོད་ཀྱི་བསྟན་བཅོས། མངོན་པའི་སྡེ་སྣོད་སངས་རྒྱས་ཀྱི་བཀའ་དང་ཤེར་ཕྱིན་གྱི་གཞུང་དེ་ཚོ་དཔེ་དེ་ཚད་མ་ཡིན་པ། དཔེ་དེ་བསླུ་བ་མེད་པ། དཔེ་དེ་ག་རེ་ཟེར་བ་དང་མི་བསླུ་བ་ཡིན་པ་ཅིག་ཡིད་ཆེས་རྙེད་ཡོང་དུས་གསུང་གཞན་འདུལ་བའི་སྡེ་སྣོད་མདོ་སྡེའི་སྡེ་སྣོད་ཀྱི་གསུང་དེ་ཚོ་ཡང་སངས་རྒྱས་ཀྱི་བཀའ་ཚད་མ་ཡིན་པ། མི་བསླུ་བ་ཡིན་པ་ངེས་ཤེས་སྐྱེ་གི་འདུག་གང་ཡིན་ཟེར་ན་གཙོ་བོ་དེ་བསླུ་བ་མེད་པ་ཤེས་ཡོང་དུས་དེའི་ཞོར་ལ་དེ་གི་ཡན་ལག་དེ་ཚོ་ད་བསླུ་བ་མེད་པ་ཡིན་པ་ཤེས་ཐུབ་པ་ཅིག་ཡོང་གི་ཡོད་ཟེར་བ། ཡོང་གི་ཡོད་རེད་བ་ད། དེ་ཡིན་དུས་ག་ལ་དེ་མ་རེད། དཔལ་ལྡན་ཆོས་གྲགས་ཀྱི་ཚད་མ་རྣམ་འགྲེལ་ནང་ལོགས་ལ། གཙོ་བོ་དོན་ལ་མི་བསླུ་ཕྱིར། གཞན་ལ་རྗེས་སུ་དཔག་པ་ཡིས། གཙོ་བོ་དེ་ཡང་དག་པ་ཅིག་དང་བསླུ་བ་མེད་པ་ཤེས་ཡོང་དུས་དེའི་ཞོར་ལ་ཕལ་པ་དེ་ཚོ་ད་ཅིག་ཕལ་པ་ཟེར་ནས་མི་འདུག་ལྟར་སྣང་དུ་ད། དེ་གཙོ་བོ་དོན་ལ་མི་བསླུ་ཕྱིར། གཞན་ལ་རྗེས་སུ་དཔག་པ་ཡིས་ཟེར་དུས་གཙོ་བོ་དེ་མི་བསླུ་བ་ཡིན་པ་ཤེས་ཡོང་དུས་ག་ལ་དེའི་ཞོར་ལ་གཞན་པ་དེ་ཚོ་ཡང་ད་ཅིག་གི་བསླུ་བ་མེད་པ་དང་དཔེ་དེ་ཡིད་ཆེས་བྱེད་ཆོག་པ་དང་དཔེ་དེ་ཚད་མ་ཡིན་པ་ངེས་ཤེས་སྐྱེ་ཐུབ་ཀྱི་ཡོད་རེད། ད་དེ་རེད་ཤག་ད་དེ་གི་ག་རེ་ཟེར་བ་རེད། རྟེན་འབྱུང་གི་དེ་ཁོ་ན་ཉིད་གསུངས་པའི་གི་གཞུང་དེ་ཚོ་ལ་ངེས་ཤེས་སྐྱེ་ཡོང་དུས། གཞུང་གཞན་སངས་རྒྱས་ཀྱི་གསུང་རབ་གཞན་ལ་དཔེ་དེ་བསླུ་བ་མེད་པ་ཡིན་པ་ཚད་མ་སྐྱེ་གི་འདུག་ཚད་མ་ཡིན་པ། ཚད་མ་ཡིན་པ་ཟེར་དུས་ག་ལ་མི་བསླུ་བ་ཡིན་པ་ངེས་ཤེས་སྐྱེ་གི་འདུག་དེ་གསུང་གི་ཡོད་རེད། ད་དེ་ནས་དེ་འདུག་ག་རེ་ཟེར་བ་རེད། ངེས་ལེགས་སྟོན་པའི་གཞུང་དེ་ཚད་མ་ཡིན་པ་ངེས་ཤེས་སྐྱེ་ཡོང་དུས་མངོན་མཐོ་སྟོན་པའི་གཞུང་དེ་ཡང་དཔེ་དེ་མི་བསླུ་བ་ཡིན་པ་ངེས་ཤེས་སྐྱེ་ཡ་ཅིག་གསུང་གི་ཡོད་ས་རེད། དེ་བྱས། དེ་ནས་དེའི་གཞུག་གུ་ལ། དོན་གཞན་གསན་ནས་ལེགས་གསུངས་པ། ཁྱོད་ཀྱི་རྗེས་སུ་སློབ་པ་ལ། རྒུད་པ་ཐམས་ཅད་རིང་དུ་གྱུར། ཉེས་ཀུན་རྩ་བ་བཟློག་ཕྱིར་རོ། ད་ཁ་སང་ཡ་གི་མགོ་ལ་ཡ་ཞུ་གི་རེད་བ། མགོ་ལ་ཡ། གང་ཞིག་གཟིགས་ཤིང་གསུང་བ་ཡིས། མཁྱེན་དང་རྟོགས་པ་བླ་ན་མེད་གསུང་ཡ་བྱེད་བ། གང་ཞིག་ཟེར་དུས་རྟེན་འབྲེལ་གང་ཞིག་གཟིགས་པ། རྟེན་འབྲེལ་གང་ཞིག་གཟིགས་པ་མཁྱེན་པ་བླ་ན་མེད་པ། གསུངས་པ་ཟེར་དུས། རྟེན་འབྲེལ་རང་དབང་དུ་སྟོན་པའི་ཆ་ནས་སྟོན་པ་བླ་ན་མེད་པ་ཟེར་གྱི་རེད་བ། ད་དོན་གཞན་གཟིགས་ནས་ཟེར་དུས་ག་ལ་རྟེན་འབྱུང་རང་དབང་དུ་གཟིགས་པ། དེ་ནས་གདུལ་བྱ་རྣམས་ལ་ལེགས་པར་གསུངས་པ། དེའི་རྗེས་སུ་ད་བཅོམ་ལྡན་འདས་ཀྱིས་ཁྱོད་ཀྱིས་དོན་གཞན་གཟིགས་གདུལ་བྱ་རྣམས་ལ་གསུངས་བཞག་པ་དེ་ཁྱེད་རང་གི་རྗེས་སུ་སློབ་ཡིན་ན། དེ་ང་ཚོ་མི་འདོད་པའི་རྐྱེན་ཐམས་ཅད་རིང་དུ་གྱུར་བ། དེ་རྒུད་པ་ཐམས་ཅད་རིང་དུ་གྱུར། རེད་བ། རིང་དུ་གྱུར་ཟེར་དུས་ག་ལ་སོ་སོ་ད་ལྟ་མི་འདོད་པའི་སྡུག་བསྔལ་མནར་བསྡད་མཁན་ཅིག་ཡིན་ན་ཡང་བཅོམ་ལྡན་འདས་ཀྱིས་རྟེན་འབྲེལ་གསུངས་བཞག་པ་དེ་ཉམས་ལེན་བྱས་པ་ཡིན་ན་དེ་ནས་རྒུད་པའི་རིགས་དེ་རིང་དུ་རིང་དུ་སོང་ནས་མཐར་ཟད་འགྲོ་ཡ། མཐར་དགྲ་བཅོམ་པའི་གོ་འཕང་ཐོབ་ཡ། རེད་བ། ཡིན་དུས་ག་ལ་ཉེས་ཀུན་རྩ་བ་བཟློག་ཕྱིར་རོ། ཉེས་པ་ཀུན་གྱི་རྩ་བ་ག་རེ་རེད། མ་རིག་པ། ཁ་སང་ཡ་གི་ཞུས་ཡིན་པ། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ། གང་ཞིག་མཐོང་བས་དེ་ལྡོག་པ། རྟེན་ཅིང་འབྲེལ་བར་འབྱུང་བར་གསུངས་ཟེར། ད་འདི་རེད་ཤག་ད། བཅོམ་ལྡན་འདས་ཀྱིས་རྟེན་འབྲེལ་གྱི་དོན་གསུངས་བཞག་པ་དེའི་རྗེས་སུ་བསླབ་པས་ན། ཉེས་པ་ཐམས་ཅད་ཀྱི་རྩ་བ་དེ་ད་ཉོན་མོངས་རེད། ཉོན་མོངས་ཀྱི་རྩ་བ་དེ་མ་རིག་པ་རེད། མ་རིག་པ་དེ་ལྡོག་འགྲོ་གི་རེད། མ་རིག་པ་དེ་ལྡོག་འགྲོ་ཡ་དང་མ་རིག་པ་དེ་ལས་རྒྱབ་ཀྱི་ཕྱོགས་ནས་མ་རིག་པའི་སྤངས་པའི་གི་ད་གོ་འཕང་དགྲ་བཅོམ་པའི་གོ་འཕང་ཐོབ་ཡ་ཡོང་གི་རེད་གསུངས་རེད། ཨ་ནི། ད་ཕྱི་རོལ་པའི་གི་སྟོན་པ་དང་ཕྱི་རོལ་པའི་བསྟན་པ་ལ་ཞུགས་པ་ཡིན་ན་སྐྱོན་ག་རེ་ཡོང་གི་ཡོད་རེད་ལབ་ན། ཁྱོད་ཀྱི་བསྟན་ལས་ཕྱིར་ཕྱོགས་པ། ཡུན་རིང་ངལ་བ་བསྟེན་བྱས་ཀྱང་། ཆེས་ཆེར་སྐྱོན་རྣམས་བོར་བ་བཞིན། བདག་ཏུ་ལྟ་བ་བརྟན་ཕྱིར་རོ། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱོད་ཀྱི་བསྟན་པ་ལས་ཟེར་དུས་ད་ལུང་རྟོགས་ཀྱི་བསྟན་པ་ལས་ཕྱི་རོལ་དུ་ཞུགས་པའི་ཕྱི་རོལ་པའི་བསྟན་པ་ལ་ཞུགས་པ་ཡིན་ན། ཕྱི་རོལ་པའི་བསྟན་པ་ལ་ཞུགས། ཡུན་རིང་བར་དུ་ཕྱི་རོལ་པའི་བསྟན་པ་ལ་ཞུགས་ནས་ལུས་ངག་གི་དཀའ་ཐུབ་སྤྱད། རེད་བ། ཡུན་རིང་བར་དུ་ལུས་ངག་ཕྱི་རོལ་པའི་བསྟན་པའི་ནང་ལོགས་ད་གཙོ་བོ་ལུས་ཀྱི་དཀའ་ཐུབ་དང་ངག་གི་དཀའ་ཐུབ་སྤྱད་ཡ་རེད་དོ། སེམས་པའི་དཀའ་ཐུབ་སྤྱད་ནས་ལུས་ངག་གི་སེམས་ཀྱི་ག་རེ་བཟོ་ད། སྤྱོད་ལམ་བཟོ་སྟངས་དེ་གསུང་གི་ཡོད་མ་རེད། ད་གཙོ་བོ་ལུས་ཀྱི་དཀའ་ཐུབ་སྤྱད་ཡ་ངག་གི་དཀའ་ཐུབ་སྤྱད་ཡ་དེ་འདྲས་ཀྱི་ཐོག་ནས་ཐར་པའི་གོ་འཕང་ཐོབ་ཡ་ཅིག་བཤད་ཀྱི་འདུག་བ། དེ་ཡིན་དུས་ག་ལ་ཁྱེད་རང་གི་བསྟན་པ་ལས་ཕྱི་རོལ་དུ་ཕྱོགས་ནས་ཡུན་རིང་པོ་བར་དུ་ཡང་ལུས་ངག་གི་དཀའ་ཐུབ་སྤྱད་པ་ཡིན་ན་ཡང་། རེད་བ། ད་ཅིག་གི་རྒུད་པ་དེ་ཚོ་རྒུད་པ་དེ་ཚོ་ད་ཅིག་གི་མི་འདོད་པའི་སྐྱོན་དེ་ཚོ་མར་ཞི་འགྲོ་གི་རེད་པས་ཟེར་ན་ཞི་འགྲོ་གི་མ་རེད། ཆེས་ཆེར་སྐྱོན་རྣམས་ཟེར་དུས་སྐྱོན་ག་རེ། སྐྱེ་རྒ་ན་འཆི་གི་སྡུག་བསྔལ། སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། ད་དེ་འདྲས་ཀྱི་གཉེན་སྡུག་པ་དང་བྲལ་བའི་སྡུག་བསྔལ་ཟེར་སྡུག་བསྔལ་མང་པོ་ཡོད་རེད་བ། སྐྱོན་མང་པོ་ཡོང་གི་རེད་བ། སྐྱོན་དེ་ཚོ་གང་ག་ལོ། སྐྱོན་དེ་ཚོ་གང་ག་ལོ་དོར་འགྲོ་ཡ་ཅིག་དང་ཞི་འགྲོ་ཡ་ཅིག་དང་ཆུང་འགྲོ་ཡ་ཅིག་དང་དེ་ཡོང་གི་རེད། ཡོང་གི་མ་རེད། གང་ཡིན་ཟེར་ན། དེ་ཚོ་སྐྱོན་དེ་ཚོ། ང་ཚོ་ཡིན་ན་འདི་ཡོང་གི་ར། དེ་རིང་སང་ཉིན་འདིར་ཤོག་ཟེར་ཡོད་ར། སང་ཉིན་ང་ཚོ་འདིར་ཡོང་གི་ཡོད། སང་ཉིན་དུས་ཚོད་འདི་ལ་ཤོག་ལབ་དུས་དེ་སླེབས་ཀྱི་ཡོད་ར། དེ་ནང་བཞིན་བྱས་ནས་ད་ཕྱི་རོལ་པའི་བསྟན་པ་ལ་ཞུགས་བྱས་ནས་དཀའ་ལས་ག་ཚད་བརྒྱབ་པ་ཡིན་ན་ཡང་། སོ་སོ་ལ་མི་འདོད་པའི་སྐྱོན་དེ་ཚོ་རྒུད་པ་ཐམས་ཅད་དཔེ་དེ་སྐད་བཏང་པ་ནང་བཞིན་ཡོང་གི་རེད། དེ་ཡོང་བའི་རྒྱུ་མཚན་ག་རེ་ཟེར་ན་རྩ་བ་ཁོ་རང་བརྟན་པོ་ཆགས་བསྡད་ཡོད་རེད། རྩ་བ། རེད་བ། སྐྱོན་གྱི་རིགས་ཀྱི་རྩ་བ་དེ་ག་རེ་རེད། ལྟད་མོ་བདེན་འཛིན། བདག་ཏུ་ལྟ་བ་བརྟན་ཕྱིར་རོ་ཟེར་ན་ལྟད་མོ་བདེན་པར་འཛིན་པའི་བདེན་འཛིན། འཇིག་རྟེན་གྱི་རྒུད་པ་རྩ་བ་མ་རིག་པ་དེ་བརྟན་པོ་ཅིག་ཡོད་རེད། ད་ཁ་སང་ཡ་གི་མགོ་ལ་འགྲོ་རོགས། དགེ་བ་དག་ནི་མ་གྲུབ་པ་ཟེར་གི་འདུག་རྟེན་འབྱུང་ཁས་ལེན་གྱི་ཡོད་མ་རེད། རྟེན་འབྱུང་ཁས་ལེན་གྱི་ཡོད་མ་རེད། དེ་ནི་ཆོས་ཐམས་ཅད་ལྟོས་མེད་རང་དབང་དུ་གྲུབ་པ་ཁས་ལེན་གྱི་ཡོད་རེད། ད་ལྟོས་མེད་རང་དབང་དུ་གྲུབ་པ་འཛིན་པའི་བདག་ཏུ་འཛིན་པའི་འཛིན་པ་དེ་བརྟན་པོ་ཅིག་ཡོད་ན་དེའི་དབང་གིས་ཆགས་སྡང་སྐྱེ་གི་ཡོད་རེད། ཆགས་སྡང་དབང་གིས་ལས་ངན་པ་བསགས་ཡོང་གི་ཡོད་རེད། དེའི་དབང་གིས་འབྲས་བུ་སྡུག་བསྔལ་མི་འདོད་བཞིན་ཡོང་གི་ཡོད་རེད། ཡོང་གི་ཡོད་རེད། དེ་ཡིན་དུས་ང་ཚོ་དེ་ཡོད། རྩ་བ་ཤེས་རབ་ནང་ལོགས་ལ། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་འདི་བསལ་ཞིང་། ད་སྤྲོས་པ་བདེན་པར་འཛིན་པ་ཟེར་གྱི་ཡོད་རེད། སྤྲོས་པ་བདེན་པར་འཛིན་པའི་བདེན་འཛིན་དབང་གིས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དབང་གིས་ཆགས་སྡང་། ཆགས་སྡང་གི་དབང་གིས་ལས་ངན་པ། ལས་ངན་པའི་དབང་གིས་འབྲས་བུ་མི་འདོད་བཞིན་དུ་སྡུག་བསྔལ་ཡོང་ཡ་ཞིག་གསུང་གི་ཡོད་རེད། དེ་ཡིན་དུས་བདག་ཏུ་ལྟ་བ་བརྟན་ཕྱིར་རོ། ད་དེ་ཞུ་གོ་དེ་ལ། ཕྱི་ནང་གཉིས་ཀྱི་སྟོན་པ་དང་ཕྱི་ནང་གཉིས་ཀྱི་བསྟན་པའི་ཁྱད་པར་ཤེས་ནས་དེ་ནས་བཅོམ་ལྡན་འདས་དེ་ལ་གུས་པ་དེ། གུས་པ་ཅིག་གི་སེམས་ཁོང་རུས་པའི་གཏིང་ནས་གུས་པ་སྐྱེ་འོས་པ་རེད་ཟེར་གསུངས་བཞག་དེ་ཡོད་དེ་ལ་དེ་འོ་དེ་རེད། ཨེ་མའོ་མཁས་པ་འདི་ཉིད་ཀྱི། ཁྱད་པར་ཁོང་དུ་ཆུད་གྱུར་པ། དེ་ཚེ་རྐང་གི་ཁོང་ནས་ནི། ཁྱོད་ལ་ཅི་ཕྱིར་གུས་མི་འགྱུར། ཨེ་མའོ་བ་ཟེར་དུས་ཡ་མཚན་པའི་དོན་རེད་བ། ཡ་མཚན་པའི་དོན། མཁས་པ་ཟེར་དུས་ག་ལ་ཕྱི་རོལ་པའི་སྟོན་པ། ཕྱི་རོལ་པའི་བདེན་པ། ནང་པའི་སྟོན་པ། ནང་པའི་བདེན་པ་གཉིས་ཡོད་རེད་བ། ད་ནང་པའི་སྟོན་པ་ལ་ག་འདྲས་ཡོད་རེད། ནང་པའི་བསྟན་པ་ལ་ག་འདྲས་འདུག་ཕྱི་རོལ་པའི་སྟོན་པ་ག་འདྲས་འདུག་ཕྱི་རོལ་པའི་བསྟན་པ་ག་རེ་རེད། ཡོད་རེད་བ། དེ་ཡིན་དུས་ག་ལ་ནང་པའི་སྟོན་པ་སྐྱོན་མེད་ཡོན་ཏན་ཀུན་ལྡན། བསྟན་པ་དེ་ལ་བརྟེན་ན་རང་ཉིད་ད་ཅིག་གི་སྐྱོན་མཐའ་དག་ལས་གྲོལ་ཡག་ཕྱི་རོལ་པའི་སྟོན་པ་སྐྱོན་ཡོད་པ། ཕྱི་རོལ་པའི་བསྟན་པ་དེ་ལ་ཉམས་ལེན་བྱས་པས་ན་ཉོན་མོངས་ཐམས་ཅད་སྐྱོན་ཐམས་ཅད་བུད་ཡག་མ་གཏོགས་སྐྱོན་ཐམས་ཅད་ཟད་ཡག་ཅིག་མི་འདུག་བ། རེད་བ། དེ་ཡིན་དུས་ག་ལ་མཁས་པ་ཁོང་དུ་དེ་འདྲའི་མཁས་པ་ཁོང་དུ་ཆུད་ཟེར་དུས་ཤེས་ནས། ཤེས་པ་དེའི་ཚེ་ན་དེ་ནས་རྐང་གི་ཟེར་དུས་སེམས་སྙིང་ཁོང་རུས་པའི་གཏིང་ནས་ད་བཅོམ་ལྡན་འདས་ཁྱོད་ལ་ཡང་གུས་པ་མེད་པ་གུས་པ་མ་སྐྱེས་ན་ད་དེ་ཡོང་ཤེས་ཡ་ཡོད་མ་རེད། གུས་པ་སྐྱེ་གི་རེད་ཟེར་གྱི། ཁྱོད་ལ་ཅིའི་ཕྱིར་རྒྱུ་མཚན་ག་རེ་བྱས་ནས་གུས་པ་སྐྱེ་གི་ཡོད་མ་རེད། ཁྱེད་རང་གི་མཁྱེན་པའི་ཡོན་ཏན་ནི་འདུག་གསུང་གི་ཡོན་ཏན་ནི་དེ་འདྲས་ཅིག་ཡོད་རེད། རེད་བ། ཐུགས་ཀྱི་ཡོན་ཏན་མཁྱེན་པའི་ཡོན་ཏན་དེ་འདྲས་ཅིག་ཡོད་རེད། ད་ཁྱོད་ལ་ཅིའི་ཕྱིར་གུས་མི་འགྱུར། རེད་བ། དེ་ནས་དེ་ཞུ་གོ་ལ། ཁྱེད་གསུང་དུ་མ་ཆ་ཤས་ག་ས། ཁྱོད་གསུང་དུ་མ་ཅི་ཞིག་ཆ་ཤས་རེ་ཡི་དུས་ཙམ་ལ། འོ་བྱེད་ཙམ་གྱིས་ངེས་རྙེད་པ། དེ་ལ་ཆོས་ཀྱི་བདེ་བ་འདིར། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་ཡོན་ཏན་བཤད་ཀྱི་ཡོད་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱོད་རང་གི་གསུང་གི་ཡོན་ཏན་རྦད་དེ་སློབ་སྦྱོང་བྱས་ནས་མང་པོ་ཞིག་སློབ་སྦྱོང་བྱས་ནས་བདེ་བ་ཐོབ་པ་ད་བཤད་མ་དགོས་རེད། ཁྱེད་རང་གི་གསུང་གི་ཡོན་ཏན་ཆ་ཤས་གཅིག་ཆ་ཤས་གཅིག་ལ་ཡང་ཐོས་བསམ་སྒོམ་གསུམ་བྱས་ནས་དེ་འདྲ་ཅིག་གི་དོན་དེ་ངེས་པ་རྙེད་པ་ཙམ་གྱིས་ཡང་ང་ཚོ་ལ་གདུལ་བྱ་རྣམས་ལ་ཡང་བདེ་བ་ཆེན་པོ་སྟེར་གྱི་ཡོད་རེད། ཁྱེད་རང་གི་གསུང་དུ་མ་ཅིག་སློབ་སྦྱོང་བྱས། དུ་མ་ཅིག་བསམ་བློ་བཏང་། དུ་མ་ཅིག་བསམ་བློ་བཏང་ནས་སྒོམ་པ་ལ་བརྟེན་ནས་བདེ་བ་ཆེན་པོ་ཅིག་ཐོབ་རྒྱུ་ཡོད་པ་ད་བཤད་མ་དགོས་པ་བྱས། ཁྱེད་རང་གི་གསུང་འོ་བྱེད་ཙམ་ཟེར་དུས་བསྡུས་བསྡུས་ཙམ་ཉུང་ཉུང་ཙམ་ཅིག་སློབ་སྦྱོང་བྱས་པས་ན་ཡང་བདེ་བ་ཆེན་པོ་སྟེར་གྱི་ཡོད་རེད། ད་དེ་རེད་བ། སྟེར་གྱི་ཡོད་རེད། ད་དེ་ཞུ་གོ་ད་ལ་རྗེ་རིན་པོ་ཆེ་ཁོ་རང་གིས་ད་དེ་དེ་རེད། ག་རེ་ཟེར་བ་རེད། ག་རེ་ཟེར་བ་རེད། ང་ཚོ་ཞེ་ས་མ་ཞུས་པས་ན། ག་རེ་ཟེར་བ་ད། ང་རང་ཚོ་མི་ཕལ་པའི་སྐད་ཆ་བཤད་པས་ན་སྡུག་སྐད་རྒྱབ་པ་ཟེར་ཡོད་ར། སྡུག་སྐད་རྒྱབ་པ། ད་དེ་བཟོ་འདྲ་ཅིག་རེད། སྐྱེ་བོ་བདག་བློ་རྨོངས་པས་བྱུང་། དེ་འདྲའི་ཡོན་ཏན་ཕུང་པོ་ལ། རིང་ནས་སྐྱབས་སུ་སོང་གྱུར་ཀྱང་། ཡོན་ཏན་ཆ་ཙམ་མ་འཚལ་ཏོ། སྐྱེ་བོ་ཟེར་དུས་ཨ་ཙི་ཟེར་ཞོར་ར། བདག་རྦད་དེ་ཀླུ་སྒྲུབ་ངན་པས་ཀྱིས་བཅོམ་ནས། ཀླུ་སྒྲུབ་བདག་བློ་རྨོངས་པས་ཟེར་དུས་མི་ཤེས་པས་བཅོམ་ནས། དེ་ནས་དེ་འདྲ་བའི་གི་ད་གསུང་གི་ཡོན་ཏན། མཁྱེན་པའི་ཡོན་ཏན་དེ་འདྲའི་ཡོན་ཏན་ཕུང་པོ་ཡོད་དེ་ཉིད་ཀྱིས་བཅོམ་ལྡན་འདས་ལ། ད་བཅོམ་ལྡན་འདས་ལ་རིང་ནས་སྐྱབས་སུ་སོང་གྱུར་ཀྱང་ཟེར་དུས་ག་ལ། རྒྱལ་བ་ཙོང་ཁ་པ་ཆེན་པོ་སྐུ་གཞོན་དུས་ནས་བཅོམ་ལྡན་འདས་ལ་དད་པ་དཔག་ཏུ་མེད་པ་ཡོད་རེད། རེད་བ། དད་པ་ཡོད་རེད། ཆུང་གཞོན་དུས་ནས་དད་པ་ཡོད་རེད་ཅེས། ཡིན་ན་ཡང་ད་ལྟ་དེ་རྟེན་འབྲེལ་གསུངས་པའི་གསུང་དེ། ད་སྟོང་ཉིད་རྟོགས་ནས་དེ་འདྲ་གསུང་། སྟོང་ཉིད་རྟོགས་ནས་བསྟོད་པ་ཕུལ་བཞག་པ་རེད་བ། དེ་ཡིན་དུས་རྟེན་འབྲེལ་གསུངས་པའི་གསུང་དེ་ད་ཡོན་ཏན་དེ་ངས་ཧ་གོ་མ་སོང་། བཅོམ་ལྡན་འདས་ཀྱིས། བཅོམ་ལྡན་འདས་ཀྱིས་རྟེན་འབྱུང་གི་རྟགས་ལ་བརྟེན་ནས་དེ་ཁོ་ན་ཉིད་རྟོགས་ཀྱི་རེད། རྟེན་འབྱུང་མ་བརྟེན་པར་དེ་ཁོ་ན་ཉིད་རྟོགས་ཀྱི་མ་རེད་གསུངས་བཞག་ད་རྟེན་འབྱུང་གསུངས་བཞག་པ་གི་ད་གསུང་དེ་ཡོན་ཏན་དེ་ངས་ཀྱིས་ཧ་གོ་མ་སོང་ཟེར་གྱི་རེད། ངས་དེ་སྔོན་ལ་གོ་ཚོད་མི་འདུག་ད་ལྟ་གཞི་ནས་རྟེན་འབྱུང་གི་དེ་ཁོ་ན་ཉིད་ཀྱི་ལྟ་བ་དེ་གོ་ཚོད་ཡོང་དུས་ད་བཅོམ་ལྡན་འདས་རྟེན་འབྱུང་གསུང་མཁན་རྟེན་འབྱུང་རང་དབང་དུ་སྟོན་མཁན་གྱི་ད་ཡོན་ཏན་ཅིག་གི་ད་ག་རེ་ཟེར་སྨྲ་བ་ཟླ་མེད་པ་རེད་ཤག་བསམ་བྱས་ནས་རེད་བ། ད་དེ་གི་ཡོན་ཏན་དེ་ངས་སྔོན་མ་ཆུང་ཆུང་སྐབས་ལ་ངས་ཧ་གོ་མི་འདུག་ཟེར་གྱི་རེད། ཡོན་ཏན་བཅོམ་ལྡན་འདས་ལ་ཡོན་ཏན་ཆེན་པོ་དེ་འདྲ་ཡོད་པ་རེད་བ། བཅོམ་ལྡན་འདས་རྟེན་འབྲེལ་གསུངས་པའི་གི་སྟོན་པ་བླ་ན་མེད་པ་ཡིན་པ་དེ་ངས་ཧ་གོ་མི་འདུག་ཟེར་གྱི་མིན་འགྲོ། རེད་བ། དད་པ་ཡོད་པ་བྱས། ཡིན་ནའི་ཡང་ཡོན་ཏན་དེ་འདྲས་ཀྱི་ད་རྟེན་འབྲེལ་གྱི་དེ་ཁོ་ན་ཉིད་གསུངས་བཞག་པ་དེ་ངས་ཧ་མ་གོ་བ་རེད་ཟེར་གྱི། ཧ་མ་གོ་བ་རེད། ད་དེ་ཐུགས་ཕམ་ཡོད་ཟེར་གྱི་རེད་ད། རེད་བ། ཐུགས་ཕམ་པ། ཐུགས་ཕམ་ཡོད་ཟེར་གྱི། ད་ཡིན་ན་ཡང་ཟེར་བ། འོན་ཀྱང་འཆི་བདག་ཁ་ཕྱོགས་པས། སྲོག་གི་རྒྱུན་ནི་མ་ནུབ་པ། ཁྱོད་ལ་ཅུང་ཟད་ཡིད་ཆེས་པ། དེ་ཡང་སྐལ་བ་བཟང་སྙམ་བགྱིད་ཟེར་གྱི། ཡིན་ན་ཡང་ད་ང་འཆི་བདག་གི་ཁ་ལ་ཕར་མ་ཕྱོགས་པར་སྲོག་གི་རྒྱུན་མ་ནུབ་པར་ཁྱེད་རང་གི་གསུང་ཡག་པོ་དེ་ངས་ཧ་གོ་སོང་། རྟེན་འབྲེལ་གྱི་གསུང་། རྟེན་འབྲེལ་གྱི་དེ་ཁོ་ན་ཉིད་གསུངས་པའི་གསུང་དེ་ད་ངས་ཧ་གོ་ནས། རེད་བ། དཔེ་དེ་ཧ་གོ་བ་མ་ཟད་ད་དེ་གི་རྟེན་འབྱུང་གི་དེ་ཁོ་ན་ཉིད་ངས་ཤེས་སོང་། ཤེས་ནས་དེ་སྟོན་མཁན་དེ་ལ་ད་དངོས་གནས་ཡིད་ཆེས། དཔེ་དེ་ཤེས་ནས་དད་པ་ཐོབ་སོང་ཟེར་གྱི། རེད་བ། ཤེས་ནས་དད་པ་ཐོབ་པ་ཟེར་དུས་ག་ལ། དེ་གི་གསུང་དེ་ངེས་པ་རྙེད་ནས་དད་པ་སྐྱེས་པ་དེ་ལ་ཤེས་ནས་དད་པ་ཐོབ་པ་ཟེར་རེད། ད་ང་ཚོ་ད་ལྟ་བཅོམ་ལྡན་འདས་ལ་དད་པ་ཡོད་རེད། དད་པ་དེ་ཤེས་ནས་དད་པ་ཐོབ་པ་ཆགས་ཀྱི་ཡོད་མ་རེད། ཤེས་ནས་དད་པ་ཐོབ་པ་ད་ལྟ་དེ་དགོས་ཀྱི་ཡོད་རེད། བཅོམ་ལྡན་འདས་ཀྱིས་རྟེན་འབྱུང་གི་དེ་ཁོ་ན་ཉིད་གསུངས་བཞག་པ་དེ་སློབ་སྦྱོང་བྱས། གསུངས་དེ་ནས་རང་ཉིད་ཀྱིས་དེ་ཤེས་སོང་ན་ལྟ་བ་དེ་རྙེད་སོང་ན་གཞི་ནས་ཤེས་ནས་དད་པ་ཐོབ་པ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་ད་རྗེ་རིན་པོ་ཆེ་དེའི་སྔོན་ལ་ངས་ཀྱིས་ཁྱེད་རང་ཡོན་ཏན་ཁྱེད་རང་ལ་སྔོན་མ་ནས་དད་པ་ད་ཡོད་བྱས་ཡིན་ན་ཡང་རྟེན་འབྱུང་གི་དེ་ཁོ་ན་ཉིད་ཀྱིས་གསུངས་བཞག་པ་དེ་ཧ་མ་གོ་ནས་ད་ཧ་མ་གོ་བ་དེ་ང་ཐུགས་ཕམ་ཡོད། ཡིན་ན་ཡང་ང་ད་ལྟ་སྲོག་མ་ནུབ་པ་མ་ཤི་བའི་སྔ་རོལ་དུ་ཁྱེད་རང་གིས་རྟེན་འབྲེལ་བཟང་པོ་གསུངས་བཞག་རྒྱུའི་གཞུང་དེ་སློབ་སྦྱོང་བྱས་ནས་ད་རྟེན་འབྱུང་གི་དེ་ཁོ་ན་ཉིད་རྟོགས་སོང་། རྟོགས་ནས་ཁྱེད་རང་ལ་ཡིད་ཆེས་ཚད་མ་སྐྱེས་སོང་། ད་དེ་ང་སྐལ་བ་བཟང་པོ་ཡིན་ཟེར་གྱི། སྐལ་བ་བཟང་། སྐལ་བཟང་རེད་བ། སྐལ་བཟང་ཡིན། ད་དངོས་གནས་ཡག་པོ་བྱུང་སོང་བསམ་ནས་ད་ཐུགས་སྤྲོ་བ་སྐྱེས་པའི་གི་ད་ཚིག་ཆགས་བསྡད་ཡོད་རེད། འོ་ཡ་ད་དེ་ལ་ཁྱོད་ལ་ཅུང་ཟད་ཡིད་ཆེས་པ། དེ་ཡང་སྐལ་བ་བཟང་སྙམ་བགྱིད། འོ་ཡ་དེ་བར་དུ་བཞག།